བྱང་ཆུབ་སེམས་བསྒོམ་པ་ལ་རྩ་བའི་ས་བཅད་གསུམ། བདག་གཞན་བརྗེ་མཉམ་པའི་བྱང་ཆུབ་སེམས་བསྒོམ་པ། བདག་གཞན་བརྗེ་བའི་བྱང་ཆུབ་སེམས་བསྒོམ་པ། བསྒོམས་ཏེ་མཐར་ཕྱིན་པའི་ཐབས་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། བསྒོམས་ཏེ་མཐར་ཕྱིན་པའི་ཐབས། བྱང་ཆུབ་སེམས་བསྒོམ་པའི། དེ་ནི་བསྒོམ་ཟེར་ན་བྱང་ཆུབ་སེམས་བསྒོམ་ཡས་དེ། ཡང་ན་བྱང་ཆུབ་སེམས་བསྒོམ་པའི་ཉམས་ལེན་དེ། མཐར་ཕྱིན་པའི་ཐབས་ཟེར་ན་རྒྱུ་མཚན་རེད། ཐབས་ཟེར་ན་རྒྱུ་མཚན་རེད་བ། བྱང་ཆུབ་སེམས་ཀྱི་ཉམས་ལེན་མཐར་ཕྱིན་པར་བྱེད་པའི་རྒྱུ་མཚན་གྱི་རིགས་མ་འདྲ་བ་གསུམ་ཡོད་རེད་ཟེར་བ་རེད། བྱས་ཙང་། བསྒོམས་ཏེ་མཐར་ཕྱིན་པའི་ཐབས་ཟེར་དུས། སྒོམ་དེ་ཟེར་ན་བྱང་ཆུབ་སེམས་ཀྱི་སྒོམ་དེ་རེད། བྱང་ཆུབ་སེམས་ཀྱི་སྒོམ་དེ་མཐར་ཕྱིན་པ། ཉམས་ལེན་མཐར་ཕྱིན་པར་བྱེད་པའི་ཐབས་ཏེ་རྒྱུ་མཚན་གསུམ་བསྒོམ་པ་ནི། རྒྱུ་མཚན་གསུམ་པོ་དེ། རང་དོན་བྱེད་པའི་ཉེས་པ་བསྒོམ་པ། གཞན་དོན་བྱེད་པའི་ཕན་ཡོན་བསྒོམ་པ། དེས་ན་གཞན་དོན་ལ་འབད་དགོས་པ་བསམ་པ་གསུམ་པོ་དེ། ཐབས་གསུམ་པོ་དེ་རེད། རང་དོན་བྱེད། ད་རང་དོན་དེ་རང་དོན་བྱེད་པའི་ཉེས་པ་སྒོམ་དགོས་ཀྱི་རེད་བསམ་དྲན་དགོས་ཀྱི་ཡོད་རེད་བ། རང་དོན་བྱེད་པའི་ཉེས་པ་བསམ། སོ་སོ་སྒེར་རྐྱང་པ་ལ་བསམ་བློ་བཏང་ནས་སྒེར་གྱི་ལས་ཀ་རྐྱང་རྐྱང་བྱེད་བསྡད་པ་ཡིན་ན། མཐའ་མའི་གྲུབ་འབྲས་དེ་ལ་དེ་ནས་ད་བར་དུ་འཁོར་བ་ལ་བསྡད་དགོས་པའི་གནས་ཚུལ་ཐབས་སྡུག་དེ་མ་གཏོགས་གཞན་གང་ཡང་ཡོད་མ་རེད་ཟེར་ནས་ཨ་ནི་དེ་ཚོ་དྲན་དགོས་ཀྱི་ཡོད་རེད། རང་དོན་བྱེད་པའི་ཉེས་པ་ཟེར་ན་སྒེར་གྱི་ལས་ཀ་བྱེད་པའི་སྐྱོན། རང་དོན་བྱེད་པའི་ཉེས་པ་ཟེར་ན་སྒེར་གྱི་ལས་ཀ་བྱེད་པའི་སྐྱོན་རེད། དེ་ནི་སྒེར་གྱི་ལས་ཀ་རྐྱང་རྐྱང་བྱེད། སྔོན་སྐྱེ་བ་ཐོག་མེད་ནས་བཟུང་ནས་ད་བར་དུ་སྒེར་གྱི་ལས་ཀ་རྐྱང་རྐྱང་བྱས་པ་ཡིན་དུས་གྲུབ་འབྲས་ལ་ད་བར་དུ་འཁོར་བ་ནང་ལ་ལྷུང་སོང་བ་རེད། འཁོར་བ་ལ་བསྡད་དགོས་བྱུང་བ་རེད། འཁོར་བའི་དཀའ་ངལ་དེ་ཚོ་མྱོང་དགོས་བྱུང་བ་རེད་ཟེར། འདིའི་སྐྱོན་དེ་ཚོ་བསམ་བློ་བཏང་པ་ཡིན་ན། ཡང་བྱང་ཆུབ་སེམས་བསྒོམ་པའི་ཉམས་ལེན་མཐར་ཕྱིན་པ་ལ་ཕན་ཐོགས་ཀྱི་ཡོད་རེད། རྒྱུ་མཚན་དང་པོ་རེད། ཨ་ནི་གཞན་དོན་བྱེད་པའི་ཕན་ཡོན་ཏེ། སྤྱི་པའི་བསམ་བློ་ཁུར་ནས་སེམས་ཅན་གཞན་དག་གི་ལས་ཀ་བྱེད་པ་ཡིན་ན། དེ་ནི་འཁོར་བ་ལ་བསྡད་པའི་སྐབས་སུ་ལྷ་མིའི་གོ་འཕང་ཐོབ། མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་དུས། ཕན་ཡོན་ཟེར་ན་ཕན་ཐོགས་ཆེན་པོ་རྐྱང་རྐྱང་རེད་མ་གཏོགས་གྱོང་དང་སྐྱོན་འདྲ་བོ་རྩ་ནས་ཡོད་མ་རེད་བསམ་ནས་ཨ་ནི་བསམ་བློའི་ནང་དྲན་བསྡད་པ་ཡིན་ན་ཡང་བྱང་ཆུབ་སེམས་བསྒོམ་པའི་ཉམས་ལེན་དེ་མཐར་ཕྱིན་འགྲོ་གི་རེད་ཟེར་བ་འདི་རྒྱུ་མཚན་གཉིས་པ་རེད། དེས་ན་གཞན་དོན་ལ་འབད་དགོས་པ་དེ་རྒྱུ་མཚན། དེས་ན་གཞན་དོན་ལ་འབད་དགོས་པ་ཟེར་ན་རྒྱུ་མཚན་གསུམ་པ་རེད། དེ་ཡིན་དུས་ད་ཕྱིན་ཆད་ངས་བྱང་ཆུབ་སེམས་སྒོམ་གྱི་ཡིན་བསམ་པའི་བསམ་བློ་དེ་དྲན་པ་རེད། དེ་རྒྱུ་མཚན་གསུམ་པ་རེད། དེ་ལྟ་བུའི་འཐད་པ་གསུམ་ཟེར་ན་རྒྱུ་མཚན་གསུམ་པོ་དེ། འཐད་པ་ཟེར་ན་རྒྱུ་མཚན་གསུམ་པོ་རེད་ད། རང་དོན་བྱེད་པའི་ཉེས་པ་ཟེར་ན། སྒེར་གྱི་ལས་ཀ་རྐྱང་རྐྱང་བྱེད་བསྡད་པ་ལ་བརྟེན་ནས། དེ་ནས་ད་ལྟའི་བར་དུ་ཁམས་གསུམ་འཁོར་བ་ལ་ལྷུང་། ཁམས་གསུམ་འཁོར་བའི་སྡུག་བསྔལ་མྱོང་། དེ་འདྲའི་གི་འུ་ཐུག་པོ་དེ་བྱུང་བ་རེད་ཟེར་བ་དྲན་སོང་ན། ཨ་ནི་བྱང་ཆུབ་སེམས་སྒོམ་པའི་ཉམས་ལེན་མཐར་ཕྱིན་པ་ལ་ཕན་ཐོགས་ཡོད་རེད། གཞན་དོན་བྱེད་པའི་ཉེས་པ་ཟེར་ན། སྤྱི་པའི་ལས་ཀ་རྐྱང་རྐྱང་བྱེད་བསྡད་མཁན་བྱེད་བསྡད་པ་ཡིན་ན། དེ་ལ་བརྟེན་ནས་འཁོར་བ་ལ་བསྡད་པའི་སྐབས་སུ་ཡང་སྐྱིད་པོ། མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་པ་ཡིན་དུས་ཁེ་བཟང་རྐྱང་རྐྱང་མ་གཏོགས་གྱོང་གཅིག་ཀྱང་ཡོད་མ་རེད་ཟེར་བའི་དེ་བསམ་བློ་ལ་འཁྱེར། དེས་ན་ཟེར་དུས་ད། རང་དོན་བྱས་ན་སྐྱོན། གཞན་དོན་བྱས་ན་ཡོན་ཏན་ཡོད་པ་རྒྱུ་མཚན་དེས་ན། ད་ནི་གཞན་དོན་ལ་འབད་དགོས་པ་སྟེ། ད་ཕྱིན་ཆད་མུ་མཐུད་དུ་ངས་སེམས་ཅན་གཞན་གྱི་དོན་བྱེད་ཀྱི་ཡིན་སྙམ་པ་ལྟ་བུ་སེམས་ལ་དྲན་དགོས་རེད། དེ་ལྟ་བུའི་འཐད་པ་གསུམ། དེ་ལྟ་བུའི་རྒྱུ་མཚན་གསུམ། ཨ་ནི། ཡིད་ཀྱིས་དྲན་པར་བྱས་ཤིང་སེམས་ཀྱིས་སྒོམ་དགོས་རེད། ཡིད་ཀྱིས་དྲན་པར་བྱས་སེམས་ཀྱིས་སྒོམ། དེ་ནི་སྒོམ་པ་མ་ཚད་ངག་ཏུ་ཡང་བརྗོད་དགོས་ཀྱི་ཡོད་རེད། ངག་ཏུ་བརྗོད་དགོས་དུས་རྒྱུ་མཚན་གསུམ་པོ་དེ་ངག་ནས་བརྗོད་དགོས་ཀྱི་རེད། ངག་ནས་བརྗོད་སྟངས་འདྲ་པོ་དེ་སྤྱོད་འཇུག་ནས་བྱུང་བ་ནས་བརྗོད་དགོས་རེད་ཟེར། བྱས་ཙང་ངག་ཏུ་བརྗོད་དགོས་ཀྱི་ཡོད་རེད། ངག་ཏུ་བརྗོད་སྟངས་ཡང་སྤྱོད་འཇུག་ལས་བྱུང་བ་སྟེ་སྤྱོད་འཇུག་ལས་གསུངས་པ་ནང་བཞིན་ཚིག་དེ་ཚོ་ཁ་ནས་མར་སྐྱོར་བསྡད་པ་ཡིན་ན། ཨ་ནི་དེ་ནས་རྒྱུ་མཚན་གསུམ་པོ་བསམ་བློ་བཏང་བ་ནང་བཞིན་ཁ་ནས་བརྗོད་ཡོང་གི་ཡོད་རེད་ཟེར་བ་རེད། ད་འདི་མན་ཆད་ཚང་མ་རྒྱུ་མཚན་གསུམ་པོ་དེ་རེད། འདི་མན་ཆད་ཚང་མ་རྒྱུ་མཚན་གསུམ་པོ་དེ་རེད། སྤྱོད་འཇུག་གི་ཚིག་གི་རྒྱུ་མཚན་གསུམ་པོ་དེ་བསྟན་དགོས། སྤྱོད་འཇུག་འདིའི་འོག་ལ་ཡོང་སྤྱོད་འཇུག་ཚིག་ཚང་མ་གི་རང་དོན་བྱེད་པའི་སྐྱོན། གཞན་དོན་བྱེད་པའི་དེ་ནས་ཕན་ཡོན། ཨ་ནི་མུ་མཐུད་ནས་སྒོམ་དགོས་པར་བཤད་པ་གསུམ་ཆར་བཤད་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་དུས་སྒང་ལ་ཨ་ནི་རྒྱུ་མཚན་གསུམ་པོ་དེ་སེམས་ནས་སྒོམ། སྒོམ་པ་མ་ཟད་རྒྱུ་མཚན་གསུམ་བཤད་མཁན་གྱི་སྤྱོད་འཇུག་ལྟ་བུའི་ཚིག་དེ་ཚོ་ཡང་ནས་ཡང་ནས་སྐྱོར་ཐུབ་པ་ཡིན་ན་ཨ་ནི་བྱང་ཆུབ་སེམས་སྒོམ་པའི་ཉམས་ལེན་མཐར་ཕྱིན་འགྲོ་གི་རེད་ཟེར་བ་རེད། དེ་ནས་ད་རིམ་པ་བཞིན་དུ་བཤད་ཀྱི་ཡོད་རེད། དེ་མགོ་དེ་ཚོ་རང་དོན་བྱེད་པའི་ངེས་པ་བཤད་པའི་སྤྱོད་འཇུག་ཚིག་རེད། དེ་ནས་དཀྱིལ་དཀྱིལ་དུ་བ་ལ་གཞན་དོན་བྱས་ན་ཕན་ཐོགས་ཡོད་པའི་ཚིག་བཤད་དགོས་རེད། དེ་ནས་མཉམ་དུ་དེ་ནས་རྒྱུ་མཚན་གསུམ་པ། ད་མུ་མཐུད་ནས་བྱང་ཆུབ་སེམས་སྒོམ་དགོས་རེད་ཟེར་བཤད་ཀྱི་ཡོད་རེད། བྱས་ཙང་སྤྱོད་འཇུག་ལེའུ་8པའི་ཚིགས་བཅད་168པ་ལས། འོན་ཏེ་དེ་ལྟར་གདམས་ཀྱང་ནི་སྟེ། སྔོན་མ་སྒེར་གྱི་བསམ་བློ་འཁྱེར་རྒྱུ་ཡོད་མ་རེད། དེ་ནས་སྤྱི་པའི་བསམ་བློ་འཁྱེར་དགོས་རེད་ཟེར་ནས་བསླབ་བྱ་མང་པོ་ཞེ་པོ་ཅིག་བརྒྱབ་པ་ཡིན་ཟེར་བ་རེད། བརྒྱབ་ན་ཡང་སེམས་ཁྱོད་དེ་ལྟར་མི་བྱེད་དེ། སེམས་ཁྱོད་ཁ་ལ་ཉན་རོགས་བྱེད་ཀྱི་མི་འདུག་ཁ་ལ་ཉན་རོགས་བྱེད་ཀྱི་མི་འདུག་ཉན་རོགས་མ་བྱེད་པའི་སྟེང་དུ་ད་དུང་ལས་ཀ་སྡུག་པ་དེ་འདྲའི་བྱེད་ཡས་ཀྱི་འཆར་གཞི་བཞག་བསྡད་ཀྱི་འདུག་ཟེར་བ་རེད། ད་དེ་འདྲས་བྱས་ན་ཨ་ནི་འགྲིག་ཐབས་འདྲ་མེད་པ་ཡིན་དུས་ཚིག་རྐང་བཞི་པ་དེ་ཁྱོད་ནི་ཚར་གཅོད་བྱ་བར་བྱེད་དེ། ཁྱོད་ནི་ཚར་གཅོད་བྱ་བར་ཟད་དེ། ད་ཁྱོད་སེམས་ཁྱོད་དྲག་པོའི་ལས་ཀྱི་སྒོ་ནས་ཁྱོད་ཀྱི་འཆར་གཞི་དེ་སྒེར་གྱི་འཆར་གཞི་དེ་མེད་པར་བཟོས་ན་མ་གཏོགས་ཨ་ནི་འགྲིག་ཐབས་རྩ་ནས་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། ཁྱོད་ལ་ངེས་པར་ཀུན་བསྟན་པས་ཏེ། འདུག་སེ་བཞག་བཞག་པ་ཡིན་ན་སྒེར་གྱི་འཆར་གཞི་རྐྱང་རྐྱང་འཁྱེར་མཁན་སེམས་ཁྱོད་ཀྱི་འཆར་གཞི་ནང་བཞིན་ཅིག་འདུག་བཞག་བཞག་པ་ཡིན་ན་ཉེས་ཀུན་བསྟན་པས། ཨ་ནི་རྙོག་དྲ་ཐམས་ཅད་འཁོར་བའི་རྙོག་དྲ་ཐམས་ཅད་དེ་ནི་ཁྱོད་ལ་བརྟེན་ནས་ཡོང་གི་འདུག་ཁྱོད་བཞག་ཡ་གང་མི་འདུག་ཟེར་བ་རེད། བྱས་ཙང་ད་འོན་ཏེ་དེ་ལྟར་གདམས་ཀྱང་ནི་ཟེར་མཚམས་གཅིག་བཅད། སེམས་ཁྱོད་དེ་ལྟར་མི་བྱེད་ན་ཟེར་ནས་མཚམས་གཅིག་ཁྱོད་ལ་ཉེས་ཀུན་བསྟན་པའི་མཚམས་གཅིག་ཁྱོད་ནི་ཚར་གཅོད་བྱ་བར་ཟེར་མཚམས་གཅིག་བཅད། འགྲེལ་པ་བརྒྱབ་དུས་ཁྱོད་འོན་ཏེ་དེ་ལྟར་གདམས་ཀྱང་ནི་སེམས་ཁྱོད་དེ་ལྟར་མི་བྱེད་ན། ཁྱོད་ནི་ཚར་གཅོད་བྱ་བར་ཟད། ཁྱོད་ལ་ཉེས་ཀུན་བསྟན་པས་ན་ཞེས་ནས། བྱས་ཙང་ད་ཡང་བསྐྱར་ཞུས་ན་འོན་ཏེ་དེ་ལྟར་གདམས་ཀྱང་ནི་སྟེ། དེ་ནས་སྔར་བཤད་པ་ནང་བཞིན་སེམས་ཁྱོད་ལ་ངེད་ཀྱིས་རྟག་ཏུ་སྤྱི་པའི་བསམ་བློ་ཅིག་འཁྱེར་དགོས་མ་གཏོགས་སྒེར་གྱི་བསམ་བློ་དེ་འཁྱེར་རྒྱུ་ཡོད་མ་རེད་ཟེར་ནས་བསླབ་བྱ་དཔེ་མི་སྲིད་མང་པོ་བརྒྱབ་པ་ཡིན་ཟེར་བ་རེད། སེམས་ཁྱོད་ལ། བརྒྱབ་ན་ཡང་སེམས་ཁྱོད་དེ་ལྟར་མི་བྱེད་དེ། སེམས་ཁྱོད་ཀྱིས་ཉན་རོགས་རྩ་ནས་བྱེད་ཀྱི་མི་འདུག་ཟེར་བ་རེད། ཉན་རོགས་མ་བྱེད་པའི་སྟེང་དུ་ད་དུང་མུ་མཐུད་ནས་སྒེར་གྱི་ལས་ཀ་སྡུག་པ་དེ་བྱེད་པའི་འཆར་གཞི་བྱེད་ཀྱི་འདུག་ཟེར་བ་རེད། ད་འཆར་གཞི་བྱས་པ་ན་བཞག་ན་འགྲིག་ཐབས་མེད་པ་རེད། བྱས་ཙང་ཁྱོད་ནི་ཚར་གཅོད་བྱ་བར་ཟད་དེ། ད་ཁྱོད་ལ་འཇམ་པོའི་བསླབ་བྱ་འགྲོ་ས་ཡོད་མ་རེད། དེ་ནས་དེ་ཡིན་དུས་དྲག་པོའི་གི་ལས་ཀའི་ཐོག་ནས་ཁྱོད་ཀྱི་འཆར་གཞི་དེ་མེད་པར་བཟོས་ན་མ་གཏོགས་འགྲིག་ནས་བཞག་འགྲོ་ཡའི་ཐབས་ཤེས་འདྲ་བོ་རྩ་ནས་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་ཁྱོད་ལ་ཉེས་པ་ཀུན་བསྟན་པས་ཏེ། ཨ་ནི་སེམས་སྒེར་སེམས་ཡོད་མཁན་སེམས་ཁྱོད་ཀྱིས་རྐྱེན་བྱས་ནས་རྙོག་དྲ་ཡོངས་རྫོགས་དེ་དེ་ལས་དེ་ནས་ཡོང་གི་འདུག་ཟེར་བ་རེད། ད་ངས་དེ་འདྲའི་རྙོག་དྲ་དེ་ཡོང་ན་ང་མྱོང་དགོས་པ་ཡིན་དུས་ངས་མྱོང་ཐུབ་ས་མ་རེད། ད་བཞག་གི་མེད་ཟེར་བ་རེད། ཞེས་གསུངས་པའི་དོན། དོན་ནི་ཅེས་གསུངས་པའི་ཚིགས་བཅད་དེའི་དོན་ནི། སེམས་ཅན་གྱི་དོན་ལ་མི་འཇུག་ན་སེམས་ཉིད་ཚར་གཅད་པར་བྱའོ། འདི་གསུངས་སོང་བར་ཚིགས་བཅད་ཐམས་ཅད་རེད། ད་འདིར་བ། འོན་ཏེ་དེ་ལྟར་གདམས་ཀྱང་ནི་སེམས་ཁྱོད་དེ་ལྟར་མི་བྱེད་ན། ཁྱོད་ལ་ཉེས་པ་ཀུན་བསྟན་པས་ཟེར་ཏེ་འགྲེལ་པ་ལ་སེམས་ཅན་གྱི་དོན་ལ་མི་འཇུག་ན་ཞེས་པ་རེད། ཨ་ནི་སེམས་ཉིད་ཚར་གཅད་པར་བྱའོ་ཟེར་དུས་ཁྱོད་ནི་ཚར་གཅད་བྱ་བར་ཟད་ཟེར་འདི་བཤད་སོང་བ་རེད། སྟབས་བདེ་པོ་རེད། བྱས་ཙང་། སྔོན་སྒེར་གྱི་བསམ་བློ་དེ་མ་ཉར། སྤྱི་པའི་བསམ་བློ་དེ་ཉར་དགོས་རེད་ཞེས་བསླབ་བྱ་ག་ཚོད་བརྒྱབ་པ་ཡིན་ན་ཡང་། སེམས་ཁྱོད་ཀྱིས་ཉན་རོགས་མ་བྱེད། ཉན་རོགས་མ་བྱེད་ནས་དེ་ནས་སེམས་ཅན་དོན་ལ་མི་འཇུག་སེམས་ཅན་གཞན་གྱི་ལས་ཀ་མ་བྱེད། མ་བྱེད་པའི་སྟེང་དུ་ཨ་ནི་ཡང་བསྐྱར་སྒེར་གྱི་ལས་ཀ་གི་འཆར་གཞི་དེ་འདྲ་བཞག་གི་ཡོང་གི་འདུག་བཞག་ཡོང་ན་ཡང་རྙོག་དྲ་ཡོང་གི་ཡོད་པ་ཡིན་དུས་ད་བཞག་གི་མེད། སེམས་ཉིད་ཚར་གཅད་པར་བྱའོ་སྟེ། ད་འཇམ་པོའི་ཐོག་ནས་མ་ཡིན་པར་དྲག་པོའི་ཐོག་ནས་སེམས་ཁྱོད་ཨ་ནི། དེ་སེམས་ཁྱོད་ཀྱི་འཆར་གཞི་དེ་ཚོ་ཚང་མ་སྒེར་གྱི་འཆར་གཞི་འདུག་པ་དེ་ཚང་མ་མེད་པར་བཟོས་བཞག་གི་ཡིན་ཟེར་བ་རེད། དེ་ནས་དེའི་མཇུག་ལ་ད་ཁོ་གི་སེམས་ཀྱི་ལན་སྤྲད་པ་འོ་དེ་གླགས་ཁེལ་གི་མ་རེད་ཟེར། སྔར་ཡང་ཁྱོད་ཀྱིས་འཇོན་ཡོད་མ་རེད། ད་ཡང་འཇོན་གི་མ་རེད་ཟེར་ལན་སྤྲད་པ་རེད། ད་ལྟ་ང་ཚོ་འདི་ནས་འདི་ལབ་ར། ད་ཡིན་ན་ཁྱོད་བཞག་གི་མེད་ཟེར་བ་རེད། ཁྱོད་ལ་འཇམ་པོ་འགྲོ་ས་མི་འདུག་དྲག་པོའི་སྒོ་ནས་ཁྱོད་ཀྱི་འཆར་གཞི་དེ་ཚོ་མེད་པར་བཟོས་བཞག་གི་ཡིན་ཟེར་ལབ་པ་རེད་བ། ད་སེམས་ཀྱིས་ལན་སྤྲད་པ་རེད། ད་དེ་ཁྱོད་འཇོན་གྱི་མ་རེད་ལན་སྤྲད་པ་རེད། ཁྱོད་འཇོན་གྱི་མ་རེད། སྔར་ཡང་སྐྱེ་བ་ཐོག་མེད་ནས་སུ་ད་བར་དུ་ཁྱོད་ཀྱིས་མ་འཇོན་ན་ད་ག་རེ་འཇོན་གྱི་རེད་ཟེར་ལན་སྤྲད་པ་རེད། འདི་ལ་ལན་སྤྱོད་འཇུག་གི་ལན་སྤྲད་དགོས་རེད། སྤྱོད་འཇུག་ལེའུ་8པའི་ཚིགས་བཅད་169པ་ལས། ཁྱོད་ཀྱིས་ཁོ་བོར་གར་བསླབས་པས། སྔོན་གྱི་དུས་ནས་གཞན་ཡིན་ཏེ། ངེས་མཐོང་ཁྱོད་ད་གང་དུ་འགྲོ། ཁྱོད་ཀྱིས་དྲེགས་པ་ཀུན་འཇོམས། ཁྱོད་ཀྱིས་དྲེགས་པ་ཀུན་འཇོམས་བྱ། ད་དུང་བདག་ལ་རང་གི་དོན། ཡོད་སྙམ་སེམས་པ་དེ་དོར་ཅིག་ཟེར་འདི་བར་དུ་བཤད་སོང་བ། ད་འདི་དེ་ནས་འཇོན་གྱི་མ་རེད་ཟེར་བའི་ལན་སྤྲད་པ་རེད་བ། དེ་ནས་ད་ལན་སྤྲད་པར་འཇོན་གྱི་རེད་ཟེར་དགོས་རེད། ད་ངས་སྐད་ཁྱོད་ཀྱིས་ཁོ་བོ་གར་བསླབས་པས་ཏེ། དེ་ནས་སྔོན་མ་སེམས་ཁྱོད་ཀྱིས་རང་དོན་རྐྱང་རྐྱང་བྱས་ནས་ང་འཕྲོ་བརླག་བཏང་པ་རེད་ཟེར་བ་རེད། དེ་ཁྱོད་རང་ལབ་པ་ནང་བཞིན་བདེན་པ་བདེན་རྐྱང་རེད། ད་དེ་དུས་ག་ལ་དེ་འདྲའི་འཕྲོ་བརླག་འགྲོ་དགོས་པའི་རྩ་བ་ག་རེ་ཐུག་པ་རེད་ཟེར་དུས་སྔོན་གྱི་དུས་ནས་གཞན་ཡིན་ཏེ་སྟེ། དེ་དུས་སྐབས་ལ་ངེད་ཀྱི་སེམས་ཁྱོད་ཀྱི་གཤིས་ཀ་སྡུག་ཅག་ཡོད་པ། སེམས་ཁྱོད་ཀྱི་ལས་ཀ་སྡུག་ཅག་འདྲ་མི་འདྲ་བྱེད་ཀྱི་ཡོད་པའི་སྐོར་ལ་བསམ་བློ་ཞེ་དྲག་ངས་བཏང་རྒྱུ་མ་བྱུང་བ་རེད། དོ་སྣང་ཞེ་དྲག་མ་བྱུང་བ་རེད། དེས་ཁྱོད་ལ་ཁེ་བཟང་རག་སོང་རེད་ཟེར་བ་རེད། ངེས་མཐོང་ཁྱོད་ད་གང་དུ་འགྲོ། ད་དེ་འདྲའི་ད་ད་ལྟའི་དུས་དེ་འདྲ་མ་རེད། ངེད་ཀྱིས་ཁྱོད་ཀྱི་གཤིས་ཀ་སྡུག་ཅག་ཡོད་པ་དེ་ཚང་མ་ཧ་གོ་སོང་། ཁྱོད་ཀྱི་ལས་ཀ་སྡུག་རུས་མེད་དེ་བྱེད་ཀྱི་ཡོད་པ་ཚང་མ་ཧ་གོ་སོང་། ཧ་གོ་ཚར་བ་ཡིན་དུས་ང་སྤྱང་གྲུང་དོད་པོ་ཆགས་ཚར་བ་རེད། ཆགས་ཚར་དུས་ཁྱོད་སྤྱང་མདོག་མགོ་བདེ་མདོག་ཁ་པོ་བྱས་ནས་ཨ་ནི་རང་དོན་བྱེད་ས་ཞིག་དང་རག་གི་ཡང་མ་རེད་ལ། ཡང་ངའི་རྩ་ལ་མ་བྱས་ནས་གཞན་དག་ཕྱི་ལ་ཕྱིན་ནས་ཁྱོད་བྲོས་འགྲོ་ས་ཡང་རག་གི་མ་རེད་ཟེར་བ་རེད། གང་དུ་འགྲོ་དང་འགྲོ་ཞེས་པའི་དོན་དུ་ཁྱོད་བྲོས་ས་རག་གི་མ་རེད་ཟེར་བ་རེད། ད་ཡིན་དུས་ག་ལ་ཁྱོད་ཀྱི་དྲེགས་པ་ཀུན་འཇོམས་བྱ་སྟེ། དེ་ཡིན་དུས་སྐབས་ལ་ད་དྲག་པོའི་ལས་ཀྱི་ཐོག་ནས་སེམས་ཁྱོད་ཀྱི་སྒེར་གྱི་ལས་ཀ་སྡུག་རུས་མེད་དེ་བྱས་ཀྱི་འཆར་གཞི་ཚང་མ་ངས་མེད་པར་བཟོས་བཞག་གི་ཡིན་ཟེར་བ་རེད། དེ་ཡིན་དུས་ད་དུང་བདག་ལ་རང་གི་བདག་གི་དོན་ཡོད་སྙམ་སྟེ། དེ་ཡིན་དུས་ད་དུང་ཡང་ངའི་གི་སེམས་ང་གི་སྒེར་གྱི་ལས་ཀ་བྱས་འཕྲོས་ལྷག་མ་ཁ་ཤས་ཡོད་ལྟ་བུའི་བསམ་བློ་དེ་འདྲ་དོར་ཅིག་ཟེར། ད་གཡུག་བཞག་དགོས་རེད། རྩ་ནས་དེ་འདྲ་མ་དགོས་ར་ཟེར་ལབ་པ་རེད། ད་བསླབ་བྱ་བརྒྱབ་པ་རེད། ད་སྔ་མའི་དུས་ཚོད་དང་འདྲ་གི་མ་རེད། དེ་ནས་ད་ང་གྲུང་པོ་ཆགས་ཚར་ཁྱོད་ཡོང་གི་མ་རེད་ཟེར་བ་རེད། ཁོས་དང་པོ་འདི་ལ་རོ། དེ་ལྟར་གདམས་ཀྱང་སེམས་དེ་ལྟར་འོན་ཏེ་དེ་ལྟར་གདམས་ན་ནི། སེམས་ཁྱོད་དེ་ལྟར་མི་བྱེད་ན། ཁྱོད་ལ་ཉེས་པ་ཀུན་འདུས་པས། ཁྱོད་ནི་ཚར་གཅད་བྱ་བར་ཟད་ཟེར་དུས་སེམས་ཀྱིས་ང་ཚོ་ལ་ལན་སྤྲད་པ་རེད། འཇོན་གི་མ་རེད། སྔས་མ་མ་འཇོན་ད་ག་བ་འཇོན་ཡོད་རེད་ཟེར་ལན་སྤྲད། ད་ཕར་ལ་ལན་སྤྲོད་དུས་དེ་སྔས་མ་ང་ཚོས་ཁྱོད་སྐོར་ལ་དོ་སྣང་ཞེ་དྲག་མ་བྱས་པ་རེད། ད་ང་ཚོས་དོ་སྣང་སྤྲད་ཚར་བ་ཡིན་དུས་དེ་ནས་ཁྱོད་ཀྱི་ལས་ཀ་འདྲ་མི་འདྲ་བྱེད་ས་རག་གི་མ་རེད། ངའི་རྩ་ལ་མ་བྱས་ནས་གཞན་དག་ཅིག་ལ་འགྲོ་ནས་བྱེད་དགོས་བསམ་ན་དེ་ཡང་འགྲོ་ས་རག་གི་མ་རེད། ད་ཡིན་དུས་དྲག་པོའི་ཐོག་ནས་ཁྱོད་ཀྱི་འཆར་གཞི་ཚང་མ་མེད་པར་བཟོ་གི་ཡིན། བྱས་ཙང་ད་ཡང་བསྐྱར་སྒེར་གྱི་ལས་ཀ་བྱེད་དགོས་བསམ་ནས་བསམ་བློ་དེ་འདྲ་རྩ་ནས་མ་འཁོར་ཨ་ཟེར་ནས་དེ་ལ་ཕར་ལན་སྤྲད་པ་རེད། ཅེས་པ་ནི། ཅེས་གསུངས་པའི་དོན་ག་རེ་བཤད་པ་རེད་ཟེར་དུས། སྔར་འཁོར་བ་ཐོག་མ་མེད་པ་ནས་དེང་སང་གི་བར་དུ་སྡུག་བསྔལ་ཐམས་ཅད་རང་དོན་ལ་བྱུང་བ་ཡིན་པས། དེ་ཤེས་པར་བྱེད་པ་ལ་རང་དོན་དོར་རོ་ཟེར། ད་འདི་ཚིགས་བཅད་དེ་འགྲེལ་པ་ཆ་ཚང་དེ་བརྒྱབ་སོང་བ་རེད། དེ་ནས་སྔར་འཁོར་བ་ཐོག་མ་མེད་པ་ནས་བཟུང་དུས་དེང་སང་གི་བར་དུ། དེ་ནས་སེམས་ཁྱོད་ཀྱིས་སྒེར་གྱི་ལས་ཀ་རྐྱང་རྐྱང་བྱེད་བསྡད་པ་རེད། བྱེད་བསྡད་པའི་རྐྱེན་གྱིས། དེ་ནས་འབྲས་བུ་འཁོར་བའི་སྡུག་བསྔལ་ཐམས་ཅད་རང་ལ་བྱུང་བ་རེད། དེ་འབྱུང་བའི་རྩ་བ་འདྲ་པོ་དེ་རང་དོན་ཏེ་སྒེར་གྱི་བསམ་བློའི་ཐོག་ནས་སྒེར་གྱི་ལས་ཀ་རྐྱང་རྐྱང་བྱེད་བསྡད་པ་ལ་བརྟེན་ནས་བྱུང་བ་ཡིན་པས། བྱས་ཙང་དེ་ནས་རང་དོན་བྱས་པ་ཡིན་ན་དེ་འདྲ་བའི་སྐྱོན་ཡོད་པར་ཤེས་པར་བྱས་ལ། ཨ་ནི་རང་དོན་དོར་རོ་ཟེར་བ་རེད། ད་འདི་གི་ང་ཚོ་ད་ལྟ་ཚིགས་བཅད་དེ་གི་སྐད་ཆ་ཡོངས་རྫོགས་འདི་ནང་ལ་བཤད་སོང་བ་རེད། ཚིགས་བཅད་ཀྱི་ག་རེ། ད་ལྟ་དེ་སྔས་མ་ང་འཕྲོ་བརླག་བཏང་འདིར་བ། ཁྱོད་ཀྱིས་ཁོ་བོ་གར་བརླག་པས་ཟེར་གྱི་འདུག་བ། སྔར་འཁོར་བ་ཐོག་མ་མ་དེང་སང་གི་བར་སྡུག་བསྔལ་ཐམས་ཅད་རང་དོན་ལ་བྱུང་བ་ཡིན་པས་ཟེར་འདི་བར་དུ་བཤད་སོང་བ་རེད། སྔས་མ། དེ་ནས་སེམས་ཁྱོད་ཀྱིས་སྒེར་གྱི་ལས་ཀའི་འཆར་གཞི་རྐྱང་རྐྱང་བྱས་ནས་ང་འཕྲོ་བརླག་བཏང་པ་རེད་ཟེར་བ་རེད། འཕྲོ་བརླག་བཏང་པ་རེད་བ་བཏང་། ད་དེ་དུས། དེ་ནས་ཁྱོད་ཀྱི་གཤིས་ཀ་སྡུག་ཅག་དེ་སེམས་ངེད་ཀྱིས་ཧ་གོ་ཡོད་མ་རེད། ཁྱོད་ཀྱི་གཤིས་ཀ་སྡུག་ཅག་དེ་ངས་ཧ་གོ་ཡོད་མ་རེད། དེ་ནས་ཁྱོད་ཀྱི་ལས་ཀ་ཚབས་ཆེན་སྡུག་ཅག་དེ་འདྲ་བྱེད་ཀྱི་ཡོད་པ་དེ་ཚོ་ལ་ཡང་ང་ཚོས་དོ་སྣང་སྤྲད་རྒྱུ་བྱུང་ཡོད་མ་རེད། དེ་ཁྱོད་ལ་ཁེ་བཟང་རག་པ་རེད་ཟེར་བ་རེད། ད་ དེ་ཤེས་པར་བྱེད་ལ་ཟེར་འགྲེལ་བ་རེད། ད་ངས་ཤེས་ཀྱི་ཡོད་ཟེར་བ་རེད། ཁྱོད་ཀྱི་གཤིས་ཀ་སྡུག་ཅག་ཡོད་པ་དེ་ཧ་གོ་སོང་། ཁྱོད་ཀྱི་ལས་ཀ་སྡུག་ཅག་བྱེད་དགོས་དེ་རེད་ཧ་གོ་སོང་། ད་ང་ཚོ་སྤྱང་གྲུང་དོད་པོ་ཆགས་ཚར་བ་རེད། ཆགས་ཚར་དུས་དེ་ནས་ད་ཆགས་ཚར་བ་ཡིན་དུས། ཁྱོད་སྤྱང་མདོག་བྱས་མགོ་བདེ་མདོག་བྱས་ནས་རང་དོན་ལས་ཀ་ངའི་རྩ་ལ་མ་བྱས་གཞན་དག་ཅིག་ལ་བྱེད་ག་འགྲོ་ག་བྱས་ན་དེ་འདྲའི་འགྲོ་ས་བྲོས་འགྲོ་ས་ག་ཡོད་མ་རེད་ཟེར་བ། ད་ཡིན་དུས་ཁྱོད་ལ་འཇམ་པོའི་ཐོག་ན་འགྲོ་ས་མ་རེད། དྲག་པོའི་ཐོག་ནས་ཁྱོད་ཀྱི་སྒེར་གྱི་ལས་ཀ་བྱས་འཆར་གཞི་ཚང་མ་མེད་པར་བཟོས་བཞག་གི་ཡིན། བྱས་ཙང་། རང་དོན་དོར་རོ། ད་དུང་མུ་མཐུད་ནས་ངས་ཅིག་བྱེད་དགོས་བསམ་བསམ་ཅིག་བསམ་བློ་དེ་ད་གཏོང་ཤོག་ཨ་ཟེར་ལབ་པ་རེད། འདི་རེད་བ། རང་དོན་དོར་རོ་ཟེར་ཏེ་དེ་ནས་ཚིག་རྐང་ད་འདྲ་འདི་རེད་བ། ད་དུང་བདག་ལ་རང་དགོས་དོན་ཡོད་སྙམ་སེམས་པ་དེ་དོར་ཅིག་ཟེར་དེ་འགྲེལ་པ་རེད། ཨ་ནི་ཤེས་པར་བྱེད་ལ་ཟེར། དེ་ཤེས་པར་བྱེད་ལ་ཟེར་ཏེ་དེ་ནས་ངེས་མཐོང་དེ་རེད་བ། དེ་རེད། ངེས་མཐོང་ཁྱོད་ད་གང་དུ་འགྲོ་ཟེར་ཤེས། གང་དུ་འགྲོ། ཁྱོད་ཀྱི་དྲེགས་པ་ཀུན་གཞོམ་བྱ་ཟེར་བཤད་པ་རེད། དེ་ནི་འདིའི་སྔོན་དེ་སྔར་འཁོར་བ་ཐོག་མ་མེད་པ་ནས་དེང་སང་གི་བར་དུ་སྡུག་བསྔལ་དང་རང་དོན་དུ་བྱུང་བ་ཡིན་པས་ཟེར་ཏེ་ཁྱོད་ཀྱི་ཁོ་བོ་ག་ལ་པའི་སྔོན་གྱི་དུས་ནི་དུས་སྔོན་གྱི་དུས་དེ་གཞན་ཡིན་ཏེ་ཟེར་དེའི་ཚིག་དེ་འགྲེལ་པ་རེད། དེ་ཆ་ཚང་འགྲེལ་པ་བརྒྱབ་སོང་ཏག་ཏག་བྱས་ནས། དེ་ནས་དེ་རེད། ཡང་སྤྱོད་འཇུག་ལེའུ་8པའི་ཚིགས་བཅད་170པ་ལས། ད་རང་གིས་རང་ལ་དེ་རེད། ཡང་དེ་གསུངས་པས། བདག་གིས་གཞན་ལ་ཁྱོད་བཙོང་གི། སྐྱོ་བར་མ་བསམ་གཞོལ་ཞ་ཕུལ། དེ་ནས་གལ་ཏེ་བག་མེད་གྱུར་པ་ཁྱེད། སེམས་ཅན་རྣམས་ལ་མ་བྱིན་ན། ཁྱོད་ཀྱིས་ཁོ་བོ་དམྱལ་བ་ཡི། སྲུང་མ་ལ་སྦྱིན་དུ་ངེས། ཞེས་པ་སྟེ་སོ། བདག་གིས་གཞན་ལ་ཁྱོད་བཙོང་གི་སྟེ། ངས་སྒེར་གྱི་དོན་དག་རྐྱང་རྐྱང་བསམ་བློ་བཏང་སེམས་ཁྱོད་སེམས་ཅན་གཞན་དག་ལ་སྤྲད་ཚར་བ་ཡིན་ཟེར་བ་རེད། བདག་གིས་གཞན་ལ་ཁྱོད་བཙོང་གི་སྟེ། ངས་སྒེར་རྐྱང་རྐྱང་ཐོག་ལ་བསམ་བློ་བཏང་མཁན་གྱི་སེམས་ཁྱོད་སེམས་ཅན་གཞན་གྱི་གཡོག་པོ་ལ་སྤྲད་ཚར་བ་ཡིན་ཟེར་བ་རེད། དེ་ཡིན་དུས་སྐྱོ་བར་མ་སེམས། ད་སེམས་ཕམ་པོ་མ་བྱས་པ་བྱས་ནས་གཞོལ་ཞ་ཕུལ་ཟེར་སེམས་ཅན་གཞན་དག་གི་ལས་ཀ་དེ་ཚོ་ཏག་ཏག་བྱས་ཟེར་བ་རེད། འདི་གཞོལ་ཞ་ཕུལ་ཟེར་ན་ལས་ཀ་གྱིས་ཤིག་ཞེས་པའི་དོན་དག་རེད། ད་ན་དེ་ལས་ཀ་དེ་གྱིས་ཤིག་ཟེར་གྱི་འདུག་བ། བྱས་ཙང་ད་ཡིན་དུས་ཁྱོད་ཀྱིས་ད་དྲག་པོའི་ལས་བྱེད་དགོས་རེད། ད་སྔས་མ་ཡིན་ན་འཇམ་པོའི་ཐོག་ནས་ཉར་བསྡད་པ་རེད་བ། ད་དྲག་ལས་ཁྱོད་སྤྲད་ཚར་བ་ཡིན་ཟེར་བ་རེད། བདག་གིས་གཞན་ལ་ཁྱོད་བཙོང་གི་སྟེ། ངས་སྒེར་སེམས་སྒེར་གྱི་ལས་ཀ་རྐྱང་རྐྱང་བྱེད་འདོད་པའི་སེམས་ཁྱོད་སེམས་ཅན་གཞན་གྱི་གཡོག་པོ་ལ་སྤྲད་ཚར་བ་ཡིན་ཟེར་བ་རེད། སྐྱོ་བར་མ་སེམས། ད་གཡོག་པོ་ལ་དེ་ནས་བཏང་ཚར་དུས་གཡོག་པོ་སེམས་ཅན་གཞན་གྱི་གཡོག་པོ་གྱུར་པའི་སྐབས་ལ་སེམས་ཕམ་ཡ་གང་ཡོད་མ་རེད་ཟེར་བ་རེད། སེམས་མ་ཕམ་པ་བྱས། གཞོལ་ཞ་ཕུལ་ཟེར་སེམས་ཅན་གཞན་གྱི་གཡོག་པོ་ཏག་ཏག་རྒྱུག་ཨ་ཟེར་བ་རེད། དེ་རེད། གལ་ཏེ་བག་མེད་གྱུར་པ་སྟེ། ངས་གལ་སྲིད་ང་དེ་ནི་གཟབ་གཟབ་འདྲ་བོ་མ་བྱས། ལྷོད་ཡངས་འདྲ་བོ་ཤོར་བའི་རྐྱེན་གྱིས། དེ་ནི་སེམས་ཁྱོད་གཞན་དག་ལ་མ་སྤྲད་ནས་གཞན་གྱི་གཡོག་པོ་ལ་མ་བཏང་ནས་ང་རང་རང་གི་བདག་པོ་བརྒྱབ་བཞག་པ་ཡིན་ན་ཟེར་བ་རེད། དེ་ནི་ཁྱོད་ལ་ནི་ངོ་ཚ་ཡོང་མ་རེད། སེམས་ཅན་དེ་རེད། གལ་ཏེ་བག་མེད་གྱུར་པ། གལ་ཏེ་བག་མེད་གྱུར་པ་སྟེ། གལ་སྲིད་ང་དེ་ནི་ག་སོ་རེད། དེ་ནི་ལྷོད་ཡངས་འདྲ་པོ་ཤོར། གཟབ་གཟབ་འདྲ་པོ་མ་བྱས་པའི་རྐྱེན་གྱིས། ཁྱེད་ཟེར་ན་སེམས་ཁྱོད་སེམས་ཅན་རྣམས་ལ་མ་བྱིན་ན་དེ་སེམས་ཅན་གཞན་གྱི་གཡོག་པོ་ལ་མ་བཏང་པ་ཡིན་ན། སེམས་ཅན་གཞན་གྱི་གཡོག་པོ་ལ་མ་བཏང་ནས་ཨ་ནི་འདུག་སེ་སྔོན་མ་ནང་བཞིན་ཉར་བསྡད་པ་ཡིན་ན་ནི། དེ་ནི་སེམས་ཁྱོད་ལ་ངོ་ཚ་མེད་པ་ཡིན་དུས་ཡང་ང་ལ་སྔོན་མ་ནས་སྡུག་པ་བྱེད་ཀྱི་རེད་ཟེར་བ་རེད། ཁྱོད་ཀྱིས་ངོ་ཚ་མེད་པའི་སེམས་ཁྱོད་ཀྱིས། ད་ང་གཡོག་པོ་ལ་སྤྲད་མ་སོང་། དེ་ནས་བདག་པོ་བརྒྱབ་ནས་ཡག་པོ་བྱས་ཐུགས་རྗེ་ཆེ་ཟེར་ཡག་ཡག་བྱེད་རྒྱུའི་ཚབ་ལ་ཁྱོད་ལ་ནི་ངོ་ཚ་མེད་པ་ཡིན། ངོ་ཚ་མེད་སེམས་ཁྱོད་ཀྱིས་ཁོ་བོ་དམྱལ་བ་ཡི་སྲུང་མ་རྣམས་ལ་སྟེ། ཁོ་བོ་ཟེར་ང་རེད་བ། དམྱལ་བ་ཡི་སྲུང་མ་ཟེར་ན་དེ་ནི་དམྱལ་བ་ཟེར་བ་རེད། དེ་སྦྱིན་དུ་ངེས་ཟེར་ན་བཏང་གི་རེད་ཟེར་བ་རེད། དེ་ནི་ང་དམྱལ་བ་ལ་དེ་ནི་བཏང་ཡག་ཐག་ཆོད་པ་རེད་ཟེར། ཁྱོད་ཀྱིས་ང་དམྱལ་བ་བཏང་རྒྱུ་ཐག་ཆོད་པ་རེད་ཟེར་བ་རེད། ཁོ་བོ་དམྱལ་བ་ཡི་སྲུང་མ་རྣམས་ལ་སྦྱིན་དུ། དམྱལ་བ་ཡི་སྲུང་མ་ཟེར་ན་དམྱལ་བ་རེད། གོ་ཡ་འདྲ་བོ་དེ། དེ་གོ་ཡ་འདི་རེད། དེ་ནི་ང་ཡང་ཁྱོད་ཀྱིས་དེ་ནི་དྲིན་ལན་ལོག་འཇལ་བྱས་ནས་ཡང་དམྱལ་བ་ལ་དེ་ནི་བཏང་རྒྱུ་ཡིན་པར་ཐག་ཆོད་པ་རེད། བཏང་རྒྱུ་ཡིན་པར་ཐག་ཆོད་པ་རེད་ཟེར་བ་རེད། ད་ཡིན་དུས་དེ་ནི་སེམས་ཁྱོད་སྔོན་མ་ནང་བཞིན་གྱི་ད་ང་མགོ་སྐོར་ཐུབ་ཀྱི་མ་རེད་ཟེར་བ་རེད་བ། ཞེས་བྱ་བའི་དོན་ནི། སེམས་བསྐྱེད་པའི་དུས་སུ་སེམས་ཅན་ལ་བཙོངས་ཟིན་ལ་སྟེ། སྔར་ངས་བྱང་ཆུབ་སེམས་བསྐྱེད་པ་བྱང་ཆུབ་སེམས་ལེན་པའི་དུས་སུ། དེ་ནས་སེམས་ཅན་ལ་བཙོངས་ཟིན་ལ་སྟེ། དེ་ནས་སྒེར་གྱི་ལས་ཀ་རྐྱང་རྐྱང་བྱེད་འདོད་ཡོད་པའི་སེམས་ཁྱོད་སེམས་ཅན་གཞན་གྱི་གཡོག་པོ་ལ་སྤྲད་ཚར་བ་ཡིན་ཟེར་བ་རེད། སྤྲད་ཚར་བ་ཡིན། མ་བཙོངས་ན་སྟེ། གལ་སྲིད་ངས་དེ་ནས་སེམས་ལྷོད་ཡངས་འདྲ་བོ་ཤོར། དེ་ནས་གཟབ་གཟབ་འདྲ་མ་བྱས། སེམས་ཁྱོད་སེམས་ཅན་གཞན་གྱི་གཡོག་པོ་ལ་མ་བཏང་། ང་རང་གིས་བདག་པོ་རྒྱབ་བྱས་པ་ཡིན་ན་ནི། སེམས་ཁྱོད་ལ་དེ་ནས་བཀའ་དྲིན་དྲིན་འཇལ་ཞེས་ཀྱི་བསམ་བློ་དེ་འདྲ་ནི་གང་ཡོད་མ་རེད། ཁྱོད་ལ་ངོ་ཚ་ནི་གང་ཡོད་མ་རེད། བྱས་ཙང་ངོ་ཚ་མེད་པའི་སེམས་ཁྱོད་ཀྱིས། ང་དམྱལ་བའི་སྲུང་མ་ལ་སྦྱིན་ངེས་ཏེ། ང་དམྱལ་བ་ལ་གཏང་རྒྱུ་ཐག་ཆོད་ཚར་བ་རེད་ཟེར་བ། ང་དམྱལ་བའི་སྲུང་མ་ཟེར་དམྱལ་བའི་ལས་བྱེད་རེད། ང་དམྱལ་བའི་ལས་བྱེད་དེ་ཚོ་རྩིས་སྤྲད་རྒྱུ་ཐག་ཆོད་ཚར་བ་རེད་ཟེར་བ། བྱས་ཙང་ཁྱོད་ལ་ད་ཁྱོད་ཀྱི་ཁ་ལ་ཉན་རྒྱུ་མེད། བྱས་ཙང་ང་རང་གྲུང་པོ་བྱེད་དགོས་ཡོད། དེ་ནས་སྒེར་སེམས་བྱེད་མཁན་སེམས་ཁྱོད་སེམས་ཅན་གྱི་གཡོག་པོ་ལ་བཏང་དགོས་ན་མ་གཏོགས་ངས་ཉར་རྒྱུ་ཡོད་མ་རེད་སྙམ་དུ་དྲན་པར་བྱའོ་ཟེར། དེ་ནི་དེར་རང་དོན་ཆེན་པོའི་སྐྱོན་དེ་ཚོ་ད་སྒོམ་དགོས་ཀྱི་ཡོད་རེད། ད་དུང་དེ་རེད། ད་འདི་ཚང་མ་དེ་རང་དོན་བྱེད་པའི་སྐྱོན་དེ་ཚོ་བསམ་གྱི་ཡོད་རེད། དེ་ལྟར་ཁྱོད་ཀྱིས་གྲངས་མེད་པར། ཁོ་བོ་སྦྱིན་ལས་ཡུན་རིང་དུ། ཡུན་ལས་འདུག་ད་ནི་འཁོན་རྣམས་དྲན་བྱས་ཏེ། ཁྱོད་ཀྱིས་རང་དོན་སེམས་ཞུམ་བྱ་ཅེས། དེ་ལྟར་ཟེར་ན་སྔ་མའི་སྐད་ཆ་བཤད་དགོས་རེད། དེ་ལྟར་ཏེ། སྔོན་མ་ངས་སེམས་ཁྱོད་དང་འཆམ་པོ་བྱས། སེམས་ཁྱོད་ལ་བློ་གཏད་བྱས་པ་རེད། བློ་གཏད་བྱས་པ་ཡིན་ན་ནི། བྱས་པ་ཡིན་ན་ཡང་། ཁྱོད་ཀྱིས་སེམས་ཁྱོད་ལ་ངོ་ཚ་ཡོད་མ་རེད། ངོ་ཚ་མེད་པ་ཡིན་དུས། དེ་ནས་དྲིན་ལན་ལོག་འཇལ་བྱས། ཡིད་ཆེས་བྱེད་མཁན་མི་ལ་དེ་ནས་ག་སོ་རེད། གང་སྡུག་ཅི་སྡུག་བྱས་པ་རེད། བྱས་ཙང་དེ་ལྟར་ཟེར་ན་དེ་ལྟར་ཟེར་སྔོན་མ་རེད། དེ་ལྟར་དེ་སྔོན་ངས་སེམས་ཁྱོད་དང་འཆམ་པོ་བྱས། ངས་སེམས་ཁྱོད་ལ་བློ་གཏད་བྱས་པ་རེད་དེ། སེམས་ཁྱོད་ངོ་ཚ་མེད་མཁན་ཅིག་རེད། ངོ་ཚ་མེད་མཁན་ཡིན་དུས། བཀའ་དྲིན་ལོག་འཇལ་བྱས་ནས་སེམས་ཁྱོད་ཀྱིས་གྲངས་མེད་པར་ཟེར་ན། ལན་གྲངས་གྲངས་མེད་པར་ཚར་བསམ་གྱིས་མི་ཁྱབ་པའི་གཅིག་གི་རིང་ལ། ཁོ་བོ་སྦྱིན་ཟེར་ང་དམྱལ་བ་ལ་མར་བཏང་བཞག་པ་རེད་ཟེར་བཏང་། ད་དམྱལ་བ་ལ་བཏང་ཚར་དུས་དེ་ནས་ཡུན་རིང་འདུག་ཟེར། དམྱལ་བའི་ནང་དུ་ང་བསྐལ་པ་བསྐལ་པ་ནས་བསྐལ་པའི་བར་དུ་སྡུག་བསྔལ་མྱོང་ནས་བསྡད་དགོས་ཐུག་བྱུང་ཟེར་བ་རེད། ད་ཁྱོད་ཀྱིས་ང་ལ་སྡུག་པ་ཅིག་བྱས་པ་ལ་ཁྱེད་ཚོད་མེད་ཟེར་བ་རེད། བྱས་ཙང་ད་ནི་འཁོན་རྣམས་དྲན་བྱས་ཏེ། ད་ནི་འཁོན་རྣམས་དྲན་བྱ་སྟེ། ད་ཡིན་ན་སེམས་ཁྱོད་ལ་ངས་ལན་ཅིག་མ་སྤྲད་ན་ང་མི་མིན་བསམ་སྟེ་ཁྱོད་བལྟས་ཨ་ཟེར་ལབ་པ་རེད། དེ་ཡིན་དུས་ད་ག་རེ་བྱེད་ཀྱི་ཡོད་ཟེར་ན། ཁྱོད་ཀྱིས་རང་དོན་སེམས་ཞུམ་བྱ་སྟེ། ཨ་ནི་སྒེར་སེམས་ཅན་གྱི་སེམས་ཁྱོད་ཀྱིས་རང་དོན་རྐྱང་རྐྱང་བྱས་ཀྱི་ཆ་ཤས་ཡོངས་རྫོགས་ངས་མེད་པར་བཟོས་བཞག་གི་ཡིན་ཟེར་བ་རེད། ད་བྱས་ཙང་དེ་ལྟར་ཁྱོད་ཀྱིས་གྲངས་མེད་པར། ཁོ་བོ་སྦྱིན་ལས་ཡུན་རིང་དུ། ད་ནི་འཁོན་རྣམས་དྲན་བྱ་སྟེ། ཁྱོད་ཀྱིས་རང་དོན་སེམས་པ་ཞུམ་ཞེས་པ་སྟེ། དེ་ལྟར་ཟེར་ན་ད་སྔོན་མ་ཟེར་བ་ར། དེ་ལྟར་ཏེ་སྔོན་མ་ངས་སེམས་ཁྱོད་དང་འཆམ་པོ་བྱས། ངས་སེམས་ཁྱོད་ལ་བློ་གཏད་བྱས་པ་རེད་དེ། ཁྱོད་ཀྱིས་སེམས་ཁྱོད་ལ་ངོ་ཚ་རྩ་ནས་ཡོད་མ་རེད་ཟེར་བ་རེད། ཁྱོད་ནི་བཀའ་དྲིན་ལོག་འཇལ་བྱེད་མཁན་ཅིག་རེད། དེ་ཡིན་དུས་གྲངས་མེད་པར་ཟེར་ན་ཚར་བསམ་གྱིས་མི་ཁྱབ་པའི་རིང་ལ། ཁོ་བོ་སྦྱིན་ལས་ང་དམྱལ་བ་ལ་མར་བཏང་བཞག་པ་རེད་ཟེར། བཏང་། དམྱལ་བ་ལ་བཏང་ཚར་དུས་ཡུན་རིང་འདུག་ཟེར་ན། དེ་ནི་བསྐལ་པ་ནས་བསྐལ་པའི་བར་དུ་ང་དམྱལ་བའི་སྡུག་བསྔལ་མྱོང་ནས་དཔེ་མི་སྲིད་དཀའ་ལས་ཁག་པོ་བྱུང་ཟེར་བ་རེད། བྱས་ཙང་ང་ལ་ད་དཀའ་ངལ་སྤྲད་མཁན་དགྲ་ཁྱོད་འདྲ་པོ་ཅིག་མེད་པ་ཡིན་ཟེར་བ། མེད་པ་ཡིན་དུས་ད་ནི་འཁོན་རྣམས་དྲན་བྱ་སྟེ་སྟེ། ད་ངས་ཁྱོད་ལ་ལན་ཅིག་མ་སྤྲད་ན་ང་མི་རྩ་ནས་མེད་བསམ་བསྡད་ཡོད་བསམ་བསྡད་ཡོད། བྱས་ཙང་ད་ཁྱོད་སྒུག་བསྡད་ཨ་ཟེར་བ་རེད། ག་རེ་བྱེད་ཀྱི་ཡོད་ཟེར་ན། ཁྱོད་ཀྱིས་རང་དོན་སེམས་ཞུམ་བྱ་སྟེ། ཨ་ནི་སེམས་ཁྱོད་ཀྱིས་རང་དོན་བྱས་ཀྱི་ཆ་ཤས་ཡོངས་རྫོགས་ངས་མེད་པར་བཟོ་ཐག་ཆོད་ཡིན་ཟེར་བ་རེད། ཞེས་གསུངས་པས། ཞེས་གསུངས་པས། དེ་ལྟར་མཉམ་པ་དང་བརྗེ་བ་དང་བསྒོམས་ཀྱང་བདག་གི་རྒྱུད་ལ་མ་སྐྱེས་ཤིང་ལག་ལེན་མ་ཐེབས་ན། ད་ལས་འགུལ་དྲག་པོའི་ལས་ཀ་བྱས་ཏེ་ཤུགས་ཆེ་རུ་ཆེ་རུ་བཏང་ཡང་ཆ་ཤས་ཡོད་རེད་ད། རེད་བ། དེ་དང་དེ་ལྟར་གོང་དུ་བཤད་པ་དེ་ལྟར། བདག་གཞན་མཉམ་པའི་བྱང་ཆུབ་སེམས་བསྒོམ་པ་དང་། བདག་གཞན་བརྗེ་བའི་བྱང་ཆུབ་སེམས་བསྒོམས་ཀྱང་ཟེར་བ་རེད། དོན་དག་ལ་འདི་ག་རེ་ཟེར་ན། སྤྱི་སེམས་འཁྱེར་དགོས་རེད། སྒེར་སེམས་མ་འཁྱེར་ཟེར་བསླབ་བྱ་ག་ཚོད་བརྒྱབ་པ་ཡིན་ན་ཡང་ཟེར་བའི་དོན་དག་རེད། ཅེས་གོང་དུ་བཤད་པ་དེ་ལྟར་བདག་གཞན་མཉམ་པའི་བྱང་ཆུབ་སེམས་བསྒོམ་པ་དང་། བདག་གཞན་བརྗེ་བའི་བྱང་ཆུབ་སེམས་བསྒོམ་པ་ཡིན་ན་ཡང་ཟེར་བ་རེད། བདག་རྒྱུད་ལ་མ་སྐྱེས་ཤིང་སྟེ། དེ་ནས་ བདག་གི་རྒྱུད་ལ་མ་སྐྱེས་ཤིང་སྟེ། སྒེར་གྱི་ལས་ཀ་རྐྱང་རྐྱང་བྱེད་འདོད་ཡོད་པའི་སེམས་སྡུག་ཅག་ཁྱོད་ལ་ནི་འགྱུར་བ་རྩ་ནས་ཐེབས་ཡ་མི་འདུག་ཟེར་བ་རེད། མི་འདུག་ཟེར་བ་རེད། དེ་ནི་ད་བཅོས་བསྒྱུར་འགྲོ་རྩ་ནས་མི་འདུག་ཟེར་བ་རེད། སེམས་ལ་བཅོས་བསྒྱུར་མེད་པའི་སྟེང་དུ་ལག་ལེན་མ་ཐེབས་ན་སྟེ། ལུས་ངག་གི་ཐོག་ནས་གཞན་ལ་ཕན་པའི་ལས་ཀ་ཡང་ཁྱོད་ཀྱིས་རྩ་ནས་བྱེད་རོགས་བྱེད་ཀྱི་མི་འདུག་ཟེར་བ་རེད། ད་བསླབ་བྱ་རྒྱབ་རྒྱབ་ཀྱང་མ་ཉན་མཁན་དེ། དེ་མི་གྱོང་པོ་བརྩི་དགོས་རེད་བ། ང་ཚོ་ཕན་པའི་བསླབ་བྱ་ག་ཚོད་བརྒྱབ་ན་ཡང་རྩ་ནས་མ་ཉན་མཁན་དེ་མི་གྱོང་པོ་རེད་དེ་ཡོད་རེད། དཔེ་དེ་ནང་བཞིན་གྱི་སེམས་ལ་བསླབ་བྱ་ག་ཚོད་བརྒྱབ་ན་ཡང་མ་ཉན་ན་སེམས་དེ་གྱོང་པོ་ཆགས་ཚར་བ་རེད། སེམས་གྱོང་པོ་ཆགས་ན་དེ་ནི་ཞི་བ་འགྲོ་ས་མེད་པ་རེད། ད་དྲག་པོ་མ་གཏོགས་འགྲོ་ས་བསྡད་ཡོད་མ་རེད། བྱས་ཙང་མཉམ་པ། དེ་ལྟར་མཉམ་པ་དང་བརྗེ་བའི་ཞི་བ་བསྒོམས་ཀྱང་ཟེར་ཏེ་སེམས་ལ་བསླབ་བྱ་བརྒྱབ་པའི་སྐད་ཆ་རེད། དེ་བདག་གི་རྒྱུད་ལ་མ་སྐྱེས་ཤིང་ཟེར་ན་ཉན་རོགས་མ་བྱས། འགྱུར་བ་མ་བཏང་རང་འཇགས་བསྡད་བསྡད་པ་རེད། ཁོ་རང་སོལ་བ་དེ་ག་ཚོད་བཀྲུས་ན་ཡང་ནག་པོ་རང་བསྡད་བསྡད་པ་ནང་བཞིན་ཨ་ནི་ཁོ་རྩ་ནས་འགྱུར་བ་མ་ཐེབས་པ་རེད། བྱས་ཙང་དེ་ལྟར་མཉམ་པ་དང་བརྗེ་བ་བསྒོམས་ཀྱང་སྟེ། གོང་དུ་བཤད་པ་དེ་ལྟར་སྒེར་གྱི་བསམ་བློ་མ་འཁོར། སྤྱི་པའི་བསམ་བློ་འཁྱེར་ན་ཡག་པོ་ཡོད་རེད་ཟེར་བསླབ་བྱ་ག་ཚོད་བརྒྱབ་པ་ཡིན་ན་ཡང་ཟེར་བ། བདག་གི་རྒྱུད་ལ་མ་སྐྱེས་ཤིང་སྟེ། དེ་ནས་སེམས་ཁྱོད་སྒེར་གྱི་ལས་ཀ་རྐྱང་རྐྱང་བྱེད་འདོད་ཡོད་པ་ཐོག་ནས་བསྡད་དེ་མ་གཏོགས། དེ་ནས་སྒེར་གྱི་ལས་ཀའི་ཆེད་འཆར་གཞི་ཡོད་པའི་དེ་ནས་སེམས་སྡུག་ཅག་དེ་བློས་བཏང་རོགས་མ་བྱེད། དེ་ལས་འགྱུར་བ་རྩ་ནས་མ་བཏང་པ་ཡིན་ན། ད་འགྱུར་བ་མ་བཏང་། དེའི་སྟེང་དུ་ལག་ལེན་མ་ཐེབས་ན་སྟེ། ཨ་ནི་ལུས་ངག་གཉིས་ཀྱི་ཐོག་ནས་གཞན་ལ་ཕན་པར་བྱེད་པའི་ལས་ཀ་གཅིག་ཀྱང་སྒྲུབ་རོགས་མ་བྱས་པ་ཡིན་ན། ད་སེམས་དེ་གྱོང་པོ་ཆགས་ཚར་བ་རེད། རྟ་གྱོང་པོ་ཆགས་པ་ནང་བཞིན་སེམས་གྱོང་པོ་ཆགས་ཚར་བ་རེད། ད་འདི་དུས་ད་བསླབ་བྱ་འགྲོ་ས་ཡོད་མ་རེད། དྲག་ལས་བྱེད་དགོས་རེད་ཟེར་བ་རེད། དཔེར་ན་རྟ་རྒོད་ལྕག་གིས་བསྐུལ་བ་ལྟར་ཏེ། རྟ་རྒོད་པོ་ཟེར་ན་རྟ་གྱོང་པོ། རྟ་རྒོད་ལྕག་གིས་བསྐུལ་བ་ཟེར་ན་རྟ་གྱོང་པོ་དེ་ཚོ་རྟ་ལྕག་རྐྱང་རྐྱང་གི་ཐོག་ནས་དེ་ནས་བཏུལ་དགོས་ཀྱི་ཡོད་རེད། ད་རྟ་ལྕག་གིས་རྡུང་རྐྱང་རྐྱང་རྡུང་རྐྱང་རྐྱང་། རྟ་གྱོང་པོ་ཞེ་པོ་ཆགས་སོང་ན་དེ་ནས་རྟ་ལྕག་རྐྱང་རྐྱང་དེ་ནས་གཞུས་པ་ལ་སོགས་པ་བྱེད་པའི་སྒོ་ནས་རྟ་གྱོང་པོ་དེ་བཏུལ་དགོས་ཀྱི་ཡོད་རེད་བ། དཔེ་དེ་ལྟར་དུ་སེམས་ལ་གནད་དུ་ཕབ། ད་སེམས་ཁྱོད་སེམས་གྱོང་པོ་ཆགས་ཚར་བ་བྱས་ཙང་རང་གི་སེམས་ལ་གནད་དུ་ཕབ་ནས་ཏེ། དེ་ནས་སེམས་ཁྱོད་ཀྱིས་སྒེར་སེམས་རྐྱང་རྐྱང་ཁྱེར་ནས་ད་བར་དུ་དེ་ནས་སྡུག་བསྔལ་འབའ་ཞིག་སྒྲུབ་པར་མ་གཏོགས་གཞན་ལ་ཕན་ཐོགས་བྱེད་མཁན་ཅིག་རྩ་ནས་མ་ཡིན་པ་ཁྱོད་རང་རང་རེད་ཟེར། དང་པོར་ར་སྤྲད། ད་དེ་ནས་ད་ཕྱིན་ཆད་དེ་འདྲ་བྱས་ན་འགྲིག་གི་མ་རེད་ཟེར་ནས་དེ་ནས་སློབ་གསོ་བརྒྱབ། སློབ་གསོ་བརྒྱབ་ན་ཡང་མ་ཉན་པ་ཡིན་ན། སྟོབས་ཀྱིས་ལག་ཏུ་བླངས་ཏེ། དེ་ནས་སྟོབས་ཀྱིས་ལག་ཏུ་བླངས་ཏེ་དྲག་པོའི་ལས་དྲག་པོའི་སྒོ་ནས་གཞན་ལ་ཕན་པའི་དངོས་པོ་ག་ཚོད་ཡོད་ཚད་ཐམས་ཅད་དབང་ཡོད་བྱས་ནས། དེ་ནས་སེར་སྣ་ཅན་གྱི་སེམས་ཁྱོད་ནས་འཕྲོག་ནས་གཞན་ལ་སྦྱིན་དགོས་རེད། གཞན་ལ་སྦྱིན་པའི་སྒོ་ནས་ཨ་ནི་སེམས་དེ་བཏུལ་དགོས་རེད། སེམས་དེ་བཏུལ་དགོས་རེད་ཟེར་བ་རེད། ད་འདི་རེད་བ། དེ་ལྟར་མཉམ་པ་དང་བརྗེ་བ་བསྒོམས་ཀྱང་སྟེ། གོང་དུ་བཤད་པ་དེ་ལྟར་ཨ་ནི་སྒེར་སེམས་ཁྱེར་ན་སྐྱོན་ཡོད་རེད། སྤྱི་སེམས་ཁྱེར་ན་ཕན་ཐོགས་ཡོད་རེད་ཟེར་བསླབ་བྱ་ག་ཚོད་བརྒྱབ་པ་ཡིན་ན་ཡང་བདག་གི་རྒྱུད་ལ་མ་སྐྱེས་ཤིང་སྟེ། སེམས་དེ་འགྱུར་བ་རྩ་ནས་འགྲོ་རོགས་མ་བྱེད། ཕན་ཐོགས་རྩ་ནས་མ་བྱུང་། དེ་ནི་སྒེར་གྱི་ལས་ཀ་བྱེད་ཀྱི་འཆར་གཞི་ཡོད་པ་དེ་རྐྱང་རྐྱང་བྱེད་བསྡད། ཨ་ནི་འགྱུར་བ་རྩ་ནས་འགྲོ་རོགས་མ་བྱེད། དེའི་སྟེང་དུ་ལག་ལེན་མ་ཐེབས་ན་སྟེ། ལུས་ངག་གིས་དངོས་སུ་གཞན་ལ་ཕན་པའི་ལས་ཀ་དེ་ནི་རྩ་ནས་མི་བྱེད་དེ་ན། ད་སེམས་དེ་རྟ་གྱོང་པོ་ནས་གྱོང་པོ་ཆགས་ཚར་བ་རེད། གྱོང་པོ་ཆགས་ཚར་དུས་ཨ་ནི་དེ་ནི་ད་དྲག་ལས་བྱས་མ་གཏོགས་ལྷག་ཡོད་མ་རེད་ཟེར་བ་རེད། དཔེར་ན་རྟ་རྒོད་ལྕག་གིས་བསྐུལ་བ་ལྟར་ཏེ། རྟ་གྱོང་པོ་ཆགས་ཚར་སོང་ན་རྟ་ལྕག་རྐྱང་རྐྱང་གཞུས་པའི་སྒོ་ནས་རྟ་གྱོང་པོ་དེ་བཏུལ་དགོས་ཀྱི་ཡོད་རེད། བཏུལ་དགོས་པ་ལྟར་དུ་རང་གི་སེམས་ལ་གནད་དུ་ཕབ་ནས་ཏེ། དེ་དང་པོ་རང་གི་སེམས་ལ་ཁྱོད་སྔར་ཕན་ཆད་ལས་ཀ་སྡུག་རུས་མེད་ཚད་བྱས་པ་རེད། ཁྱོད་རང་རང་བཞིན་འདྲ་བོ་འདི་རེད། ད་ཡིན་དུས་དེ་ནས་ད་ཕྱིན་ཆད་དེ་འདྲ་བྱས་ན་རུང་གི་མ་རེད་ཟེར་བསླབ་བྱ་བརྒྱབ། གལ་སྲིད་མ་ཉན་པ་ཡིན་ན་དེ་ནི་སྟོབས་ཀྱིས་ལག་གིས་བླངས་ཟེར་ན་དེ་ནི་དྲག་པོའི་སྒོ་ནས་དེ་ནི་སེམས་སེར་སྣ་ཅན་སེམས་ལ་ཡོད་པའི་ཅ་ལག་དེ་ཚོ་འཕྲོག་ནས་གཞན་དག་ལ་སྤྲད་པའི་སྒོ་ནས་སེམས་དེ་བཏུལ་དགོས་ཀྱི་ཡོད་རེད་ཟེར་བཤད་པ་ནི་ཟེར་བ་རེད། ཡིད་ཁྱོད་རང་དོན་བྱེད་འདོད་པས། བསྐལ་པ་གྲངས་མེད་འདས་གྱུར་ཀྱང་། ངལ་བ་ཆེན་པོ་དེ་ལྟ་བུས། ཁྱོད་ཀྱིས་སྡུག་བསྔལ་འབའ་ཞིག་སྒྲུབ། ཞེས་པ་སྟེ་ཟེར། ཡིད་ཁྱོད་རང་དོན་བྱེད་འདོད་པས་ཏེ། སེམས་ཁྱོད་རང་དོན་རྐྱང་རྐྱང་བྱེད་སྙིང་བྲོད་ནས་ཟེར་བ་རེད། ཡིད་ཁྱོད་རང་དོན་བྱེད་འདོད་པས་ཏེ། སེམས་ཁྱོད་ཀྱིས་སྒེར་གྱི་ལས་ཀ་རྐྱང་རྐྱང་བྱེད་སྙིང་བྲོད་ནས་ཟེར་བ་རེད། དེ་ནས་ངལ་བ་ཆེན་པོ་དེ་ལྟ་བུ་ཟེར། ད་འདི་རེད། དང་པོ་དེ། ཡིད་ཁྱོད་རང་དོན་བྱེད་འདོད་པས། ངལ་བ་ཆེན་པོ་དེ་ལྟ་བུ། བསྐལ་པ་གྲངས་མེད་འདས་གྱུར་ཀྱང་། ཁྱོད་ཀྱི་སྡུག་བསྔལ་འབའ་ཞིག་སྒྲུབ་ཟེར་ཡ་ཁྱེར་འོང་ནས། ཡིད་ཁྱོད་རང་དོན་བྱེད་འདོད་པས་ཏེ། སེམས་སྡུག་ཅག་ཁྱོད་སྒེར་གྱི་ལས་ཀ་རྐྱང་རྐྱང་བྱེད་སྙིང་བྲོད་ནས་ཟེར་བ་རེད། ངལ་བ་ཆེན་པོ་དེ་ལྟ་བུ་སྟེ། དཀའ་ལས་ཆེན་པོའི་སྒོ་ནས་རང་དོན་སྒྲུབ་པ་བྱེད་པ་ཡིན། བསྐལ་པ་ཆེན་པོ། ངལ་བ་ཆེན་པོ་སྟེ། ངལ་བ་ཆེན་པོ་དེ་ལྟ་དཀའ་ལས་ཆེན་པོ་ཞེ་པོ་ཅིག་བརྒྱབ་ནས། དཀའ་ལས་ཆེན་པོ་ཞེ་པོ་ཅིག་བརྒྱབ་བྱས། དེ་ཡང་བསྐལ་པ་གྲངས་མེད་དུས་ཀྱི་ཡིན་ཏེ། དུས་ཚོད་བསྐལ་པ་གྲངས་མེད་ཀྱི་རིང་དང་དེ་ནས་རང་དོན་སྒྲུབ་པའི་གི་ལས་ཀ་དེར་བྱེད་བསྡད་པ་ཡིན་ན་ཡང་ཟེར་བ་རེད། ཡང་ན་དུ་ཁ་ཐུག་འགྲོ་ན་འགྲིག་ས་རེད། ཁྱོད་ཀྱིས་རང་དོན་བྱེད་འདོད་པས། དེ་ནས་བསྐལ་པ་གྲངས་མེད་འདས་གྱུར་ཀྱང་། ངལ་བ་ཆེན་པོ་དེ་ལྟ་བུ། ཁྱོད་ཀྱི་སྡུག་བསྔལ་འབའ་ཞིག་སྒྲུབ་ཟེར་ན། ཡིད་ཁྱོད་རང་དོན་བྱེད་འདོད་པས་ཏེ། ཨ་ནི་སེམས་ཁྱོད་ཀྱིས་སྒེར་གྱི་ལས་ཀ་རྐྱང་རྐྱང་བྱེད་སྙིང་བྲོད་ནས་ཟེར་བ་རེད། བསྐལ་པ་གྲངས་མེད་འདས་གྱུར་ཀྱང་སྟེ། དེ་འདོད་ནི་བསྐལ་པ་གྲངས་མེད་བསམ་གྱིས་མི་ཁྱབ་པའི་རིང་ལ། ངལ་བ་ཆེན་པོ་དེ་ལྟ་བུ་དེ་དཀའ་ལས་ཆེན་པོ་བརྒྱབ་ནས་རང་དོན་སྒྲུབ་པ་བྱས་པ་རེད་དེ། རང་དོན་རྩ་ནས་འགྲུབ་ཡོད་མ་རེད་ཟེར་བ་རེད། རང་དོན་མ་གྲུབ་པའི་སྟེང་དུ་ཁྱོད་རང་ལ་གྱོང་ཞེ་པོ་ཅིག་ཁུར་བསྡད་པ་རེད་ཟེར་བ་རེད། ག་རེ་ཁུར་ཟེར་ན། སེམས་ཁྱོད་ཀྱིས་སྡུག་བསྔལ་འབའ་ཞིག་སྒྲུབ། ཨ་ནི་རང་དོན་མ་གྲུབ་པའི་སྟེང་དུ་སྡུག་བསྔལ་རྐྱང་པ་ཁྱོད་ཀྱིས་སྒྲུབ་ཐུབ་པ་རེད་ཟེར་བ་རེད། ད་ཡིན་དུས་ཁྱོད་ཀྱི་ལས་ཀ་འདི་རེད་ཟེར་བ་རེད། བྱས་ཙང་རང་གི་སེམས་ལ་གནད་དུ་ཕབ་ནས་ཟེར་ན། ད་ཁྱོད་ཀྱི་ལས་ཀ་འདི་རེད་ད་ཟེར་ན་ར་སྤྲད་པ་རེད། ར་སྤྲད་པ་རེད། བྱས་ཙང་ད་དེ་འདྲ་རང་རྗེས་མ་མ་བྱེད་ན་ཡག་གི་བསླབ་བྱ་བརྒྱབ། དེ་མ་ཉན་ན་ད་དྲག་ལས་བྱེད་དགོས་རེད། རང་གི་སེམས་ལ་གནད་འདི་རེད་བ། རང་གི་སེམས་ལ་གནད་དུ་ཕབ་ཟེར་དེ་འདི་རེད་ད། ཞེས་གསུངས་པས། དེ་ནི་བསྐལ་པ་གྲངས་མེད། བསྐལ་པ་དཔག་ཏུ་མེད་རང་དོན་སྒྲུབ་ཞེས་གསུངས་པས། སྒེར་གྱི་ལས་ཀ་རྐྱང་རྐྱང་བྱེད་འདོད་ཡོད་པའི་སེམས་ཁྱོད་ཀྱིས། སྔར་བསྐལ་པ་དཔག་ཏུ་མེད་པར་རང་དོན་སྒྲུབ་ད་སྒྲུབ་པ་རེད་དེ། དཀའ་ལས་ཆེན་པོ་བརྒྱབ་སྒྲུབ་ད་སྒྲུབ་པ་རེད་དེ། རང་དོན་མ་གྲུབ་པའི་སྟེང་། རང་དོན་རྩ་ནས་འགྲུབ་ཡོད་མ་རེད། རང་དོན་རྩ་ནས་མ་གྲུབ་པའི་སྟེང་དུ་སྡུག་བསྔལ་འབའ་ཞིག་སྒྲུབ་ཟེར་ན། ཁམས་གསུམ་འཁོར་བའི་སྐྱེ་རྒ་ན་འཆིའི་སྡུག་བསྔལ་རྐྱང་རྐྱང་སྒྲུབ་བསྡད་པ་རེད་ཟེར་བ་རེད། སྒྲུབ། དེའི་སྟེང་དུ། དེ་ནས་ད་སྡུག་བསྔལ་འབའ་ཞིག་རང་དོན་རྐྱང་རྐྱང་ག་རེ་ཟེར། རང་དོན་རྐྱང་རྐྱང་སྒྲུབ་བསྡད་དུས་རང་དོན་མ་གྲུབ་ནས་སྡུག་བསྔལ་འབའ་ཞིག་སྒྲུབ་ཚར་དུས། དེ་ནས་བདེ་བའི་རྒྱུ་དགེ་བ་སྐད་ཅིག་ཀྱང་མ་བྱས་སོ་སྟེ། དེ་ནས་བདེ་བ་ཡོང་ཡས་ཀྱི་རྒྱུ་དགེ་བ་དེ་སྐར་མ་གཅིག་གི་རིང་ལ་ཡང་ཁྱོད་ཀྱིས་བསགས་ཐུབ་ཡོད་མ་རེད་ཟེར། མ་རེད། བྱས་ཙང་། དེ་ནས་རང་གི་སེམས་ལ་ཁྲེལ་དེད་དེ། དེ་རང་གི་ཁྲེལ་དེད་པ་སོགས་སློབ་གསོ་བྱས་པ་རེད། རང་གི་སེམས་ལ་ཁྲེལ་དེད་དེ། དེ་ནས་སེམས་ཁྱོད་ལས་མ་འཇོན་པ་སུ་ཡང་མེད། སེམས་ཁྱོད་ཀྱིས་ང་ལ་སྡུག་ཅག་བྱས་པ་ནི་སུ་གང་གིས་སྡུག་ཅག་བྱས་མ་སོང་། དེས་ན་ད་ཕྱིན་ཆད་དེ་འདྲ་མ་བྱེད་ཅིག་ཅེས་རང་གི་སེམས་ལ་རང་གིས་སློབ་གསོ་བྱས་པ་རེད། ད་འདི་གི་ད་ལྟ་འདི་རེད་བ། འདི་ན་ལ། རྟ་རྒོད་ལྕག་གིས་བསྐུལ་བ་ལྟར། རང་གི་སེམས་ལ་གནད་དུ་ཕབ་ནས་ཟེར་བ་དེ་འདི་བར་དུ་སླེབས་པ་རེད། གཞན་གྱིས་སྟོབས་ཆེན་བྱས་ནས་ནི་ཟེར་ཏེ་སྟོབས་ཀྱིས་བསླངས་ནས་ཟེར་མན་ཆད་འགྲེལ་པ་རེད། ད་དོན་དག་འདི་རེད་བ། འདི་རེད། བྱས་ཙང་འདི་ད་རང་གི་སེམས་ལ་གནད་དུ་ཕབ་ཟེར་བའི་འགྲེལ་པ་ངོ་མ་འདི་རེད། དེ་དང་པོར་དེ་ནས་ཁྱོད་ཀྱིས་མ་འཇོན་པ་ཞེ་པོ་བྱས་པ་རེད། ག་རེ་མ་འཇོན་པ་ཟེར་ན་ད་བར་དུ་སྡུག་བསྔལ་རྐྱང་རྐྱང་བསྒྲུབས་པ་རེད། དེ་ནས་ཁྱོད་ཀྱིས་ང་ལ་དཀའ་ལས་སྤྲད་པ་གཞན་དག་སུ་གང་གིས་དཀའ་ལས་ང་ལ་སྤྲད་མ་བྱུང་། ཡིན་ན་ཡང་ད་ཁྱད་པར་ཡོད་མ་རེད། ད་ཕྱིན་ཆད་དེ་འདྲ་མ་བྱེད་ཨ་ཟེར་བསླབ་བྱ་བརྒྱབ་པ་རེད། འདི་ལ་རང་གི་སེམས་གནད་དུ་ཕབ་ནས་ཟེར་འགྲེལ་པ་རེད། མདོར་ན་འདི་རེད་བ། དེ་ནས་ད་ལྟ་འདི། ཁྱོད་ཀྱིས་རང་དོན་བྱེད་འདོད་པས། བསྐལ་པ་གྲངས་མེད་འདས་གྱུར་པའི། ངལ་བ་ཆེན་པོ་དེ་ལྟ་བུས། ཁྱོད་ཀྱི་སྡུག་བསྔལ་འབའ་ཞིག་སྒྲུབ་ཟེར་ཏེ། ཨ་ནི། རང་གི་སེམས་གནད་དུ་ཕབ་ཟེར་དེ་གི་འགྲེལ་པ་རེད། འདི་ཡང་འདི་བཤད་པ་རེད། དེའི་གི་དོན་དག་ཆ་ཚང་འདི་ནས་བཤད་པ་རེད་ད། དེ་ནི་རང་གི་སེམས་གནད་དུ་ཕབ་ཟེར་ཏེ། ད་དང་པོ་ད་བཏུལ་དགོས་ཡོད་རེད་བ། བཏུལ་སྟངས་འདྲ་པོ་དེ། ད་འདི་བཏུལ་སྟངས་འདྲ་པོ་ད་དྲག་པོའི་སྒོ་ནས་བཏུལ་དགོས་ཡོད་རེད་བ། བཏུལ་སྟངས་འདྲ་པོ་དེ་ཁྱོད་ལ་ད་དེ་ནས་ག་སོ་རེད། བསླབ་བྱ་བརྒྱབ་ནས་ནི་ཁྱོད་འགྲོ་ས་མི་འདུག་དེ་ནས་ད་ཡིན་དུས་དྲག་པོའི་ལས་མ་བྱས་ན་འགྲིག་གི་མ་རེད་ཟེར། བྱས་ཙང་དྲག་ལས་ཀྱི་ཐོག་ནས་ཁྱོད་བཏུལ་གི་ཡིན་ཟེར་བའི་དོན་དག་རེད་བ། འདི་རེད། དང་པོ་བསླབ་བྱ་འདི་རེད། དེ་ནས་བསྐལ་པ་དཔག་ཏུ་མེད་ཟེར་ན། སྒེར་གྱི་ལས་ཀ་རྐྱང་རྐྱང་བྱེད་འདོད་ཡོད་པའི་སེམས་ཁྱོད་ཀྱིས། ཨ་ནི་རང་དོན་རྐྱང་རྐྱང་བསྒྲུབས་པ་རེད། དེ་རེད་བ། སྒེར་གྱི་ལས་ཀ་རྐྱང་རྐྱང་བྱེད་འདོད་ཡོད་པའི་སེམས་ཁྱོད་ཀྱིས། དེ་ནས་བསྐལ་པ་དཔག་ཏུ་མེད་པར་དུས་ཚོད་བསྐལ་པ་དཔག་ཏུ་མེད་པའི་རིང་ག་ལ་དཀའ་ལས་ཆེན་པོ་བརྒྱབ་ནས་རང་དོན་བསྒྲུབས་པ་ཡིན་ན་ཡང་ཟེར་བ་རེད། རང་དོན་མ་གྲུབ་ཀྱི་ནི་རང་དོན་འགྲུབ་ཡོད་མ་རེད། རང་དོན་མ་གྲུབ་པའི་སྟེང་དུ་སྡུག་བསྔལ་འབའ་ཞིག་སྒྲུབ་ཟེར་ན་འཁོར་བ་འབའ་ཞིག་ཁྱོད་ཀྱིས་བསྒྲུབས་པ་རེད་ཟེར་བ་རེད། ད་འཁོར་བ་འབའ་ཞིག་སྒྲུབ་པའི་སྐབས་སུ་དེ་ནི་མཚམས་མཚམས་ལ་བདེ་བ་ཡོང་ཡས་ཀྱི་དགེ་བ་ཏོག་ཙམ་བསགས་ཡོད་ན་དེ་ཨོ་ཙམ་རེད་དེ། བདེ་བའི་རྒྱུ་སྟེ་དགེ་བ་ཡང་སྐད་ཅིག་ཀྱང་མ་བྱས་སོ། དགེ་བ་སྐར་མ་གཅིག་རིང་ལ་ཁྱོད་ཀྱིས་བསགས་ཐུབ་ཡོད་མ་རེད་ཟེར་བ། ད་ཡིན་དུས་མ་འཇོན་པ་ཞེ་པོ་བྱས་སོང་བ་རེད། དེ་ཡིན་དུས་སེམས་ཁྱོད་ལས་མ་འཇོན་པ་ཅིག་སུ་གང་ཡང་མི་འདུག་སེམས་ཁྱོད་ཀྱིས་ང་ལ་དཀའ་ལས་སྤྲད་པ་ཅིག་སུ་གང་གིས་དཀའ་ལས་སྤྲད་མ་སོང་། ད་ཡིན་ནའི་ཁྱད་པར་མི་འདུག་མ་འོངས་པ་ན་ད་དེ་འདྲ་རང་མ་བྱེད་ཨ་ཞེས་རང་གི་སེམས་ལ་ཁྲེལ་བལྟས་ཏེ་རང་གི་སེམས་ལ་རང་གིས་སློབ་གསོ་བྱེད་དགོས་རེད་ཟེར་བ་རེད། ད་སློབ་གསོ་བྱས་ནས་མ་ཉན་ན་དེ་ནས་དྲག་ལས་བྱེད་རྒྱུ་རང་རེད། ད་དྲག་ལས་འདི་འདྲ་ཡང་སྤྱོད་འཇུག་ན་བཤད་པ་རེད་བ། དེ་ནས་སྤྱོད་འཇུག་ལེའུ་8ཚིགས་བཅད་159་པ་རེད། གཞན་གྱིས་རྟོག་ཆེན་བྱས་ནས་ནི། བདག་གི་ལུས་ལ་ཅི་ན་བ། དེ་ལྟ་དེ་ནི་ཕྲོགས་ནས་ནི། གཞན་ལ་ཕན་པར། ཁྱོད་ཀྱིས་གཞན་ལ་ཕན་པར་སྦྱོར་ཟེར་ཏེ། གཞན་གྱིས་རྟོག་ཆེན་བྱས་ནས་ནི་སྟེ། དེ་ནས་སེམས་ཅན་གཞན་གྱིས་གསོ་བ་བྱས་ནས། ད་རྐུན་མ་དེ་ཚོ་དཔེར་ན་ཇག་པ་འདྲ་བོ་བཏང་དགོས་ན་བཅོམ་ཡས་སྔོན་དུ་མི་གཅིག་གསོ་བ་དང་བཅོམ་ཡས་ག་རེ་ག་རེ་ག་དུ་ལྟ་ག་བཏང་གི་ཡོད་རེད་བ། དེ་ནང་བཞིན་རེད། དེ་ནས་ད་སུ་རྩར་བཏང་གི་ཡོད་རེད་ཟེར་ན་སེར་སྣ་རྩར་བཏང་གི་ཡོད་རེད། སེམས་ཅན་གཞན་གྱིས་གསོ་བ་དེ་སུ་རྩ་ལ་བཏང་གི་ཡོད་རེད། ཡིན་རྒྱུ་རང་གི་རེད། རང་ཉིད་སེམས་ཅན་གཞན་གྱིས་གསོ་བ་བྱས། སུའི་རྩ་ནས་དེ་འཕྲོག་ཡས་དུ་ལྟ་ག་འགྲོ་དུས་སེར་སྣ་ཅན་གྱི་སེམས་རྩ་ནས་འཕྲོག་ག་འགྲོ་ཡས་རེད། བྱས་ཙང་གཞན་གྱིས་རྟོག་ཆེན་བྱས་ནས་ཏེ། དེ་ནི་རང་ཉིད་སེམས་ཅན་གཞན་གྱིས་གསོ་བ་བྱས། བྱས་ནས་བདག་གི་ལུས་ལ་ཅི་ན་བ་སྟེ། སེར་སྣ་ཅན་གྱི་སེམས་ལ་ཨ་ནི་འཕྲོག་ཡ་ཅ་ལག་གཞན་ལ་ཕན་ཐོགས་པའི་ཅ་ལག་གང་དང་གང་འདུག་པ། ཅི་ན་བ་གང་དང་གང་འདུག་པ་དེ་ཚོ་ཚང་མ་དང་པོར་བལྟ། དེ་ནས་དེ་དང་དེ་ནས་འཕྲོག་དེ་དང་དེ་ནས་འཕྲོག་ནས་ཀྱང་། དེ་ལྟ་བུའི་ཅ་ལག་དེ་ཚང་མ་སེར་སྣ་ཅན་གྱི་སེམས་ཙམ་ལ་ཆ་ཚང་འཕྲོག་ནས་ཁྱོད་ཀྱིས་གཞན་ལ་ཕན་པར་བྱོས་ཟེར་ན། ཨ་ནི་སེམས་ཅན་གཞན་ལ་སྤྲད་བཞག་པ་རེད་ཟེར་བ་རེད། བྱས་ཙང་གཞན་གྱིས་རྟོག་ཆེན་བྱས་ནས་ནི་སྟེ། དེ་ནས་རང་ཉིད་སེམས་ཅན་གཞན་གྱིས་གསོ་བ་བྱས། གསོ་བ་བྱས་ནས་བདག་གི་ལུས་ལ་ཅི་ན་བ་སྟེ། སེར་སྣ་ཅན་གྱི་སེམས་ལ་དེ་ནས་གཞན་ལ་ཕན་ཐོགས་པའི་ཅ་ལག་འཕྲོག་བཞག་ན་འཕྲོག་ཡ་གང་དང་གང་འདུག་པ་དེ་ཚོ་ལྟ། ལྟ་ནས་ཕན་ཐོགས་པའི་ཅ་ལག་ཡོད་པ་མཐོང་སོང་ན་དེ་དང་དེ་ནས་འཕྲོག་ནས་ཀྱང་དེ་ཅ་ལག་དེ་ཚོ་ཚང་མ་སེར་སྣ་ཅན་སེམས་ཙམ་ནས་ཕར་ཚུར་འཕྲོག་ནས་ཁྱོད་ཀྱིས་གཞན་ལ་ཕན་པར་སྦྱོར་ཏེ། ཨ་ནི་སེམས་ཅན་གཞན་ལ་ཕན་ཐོགས་པ་ཆེད་དུ་སྤྲད་བཞག་པ་རེད་ཟེར་བ་རེད། འོ་ད་དེ་འདྲའི་ད་དྲག་ལས་བྱས་པ་རེད་བ། སྔོན་མ་དེ་འདྲའི་བྱེད་ཀྱི་ཡོད་མ་རེད། འཇམ་པོའི་ཐོག་ལབ་ཀྱི་ཡོད་རེད། དེ་འདྲའི་མདང་འདིར་བ་ག་སོ་རེད། བདག་གཞན་མཉམ་པའི་བྱང་ཆུབ་སེམས་སྒོམ་དགོས་ཡོད་རེད། བདག་གཞན་བརྗེ་བའི་བྱང་ཆུབ་སེམས་སྒོམ་དགོས་རེད། དེ་ཚོ་བསླབ་བྱ་རྒྱག་གི་ཡོད་རེད། ད་བསླབ་བྱ་རྒྱག་ནས་མ་ཉན་ན་དེ་འཕྲོག་རྒྱུ་མ་བསྡད་ཡོད་མ་རེད་ཟེར་བ། གཞན་ལ་ཕན་པར་ཁྱོད་ཀྱིས་གཞན་ལ་ཕན་པར་སྦྱོར། ཞེས་པས། གཞན་སྡུག་བསྔལ་མི་ངལ་གྱི་བྱ་ར་བྱེད་ལ་ཟེར་བ་རེད། ད་དང་པོ་འདི་འདྲ་བྱེད་དགོས་རེད། དེ་ནས་སེམས་ཅན་གཞན་དག་དེ་ཚོ་དཀའ་ལས་འདུག་དང་མི་འདུག་བྱ་ར་ཟེར་ན་བརྟག་དཔྱད་བྱེད་པ་རེད། བརྟག་དཔྱད་བྱེད་ཟེར་བ་རེད། ད་བརྟག་དཔྱད། དེ་ནས་གཞན་སྡུག་བསྔལ་མི་ངལ་གྱི་བྱ་ར་བྱེད་ལ་སྟེ། དང་པོ་སེམས་ཅན་གཞན་དག་དེ་ཚོ་ལ་དེ་ནས་ཟ་རྒྱུ་མེད་པའི་དཀའ་ངལ། འཐུང་རྒྱུ་མེད་པའི་དཀའ་ངལ་འདུག་དང་མི་འདུག་སྙམ་དུ་བྱ་ར་དེ་བརྟག་དཔྱད་བྱས། དེ་ནས་དེ་བྱས་ཚར་བའི་མཇུག་ལ་དེ་དངོས་གནས་དྲང་གནས་བརྟག་དཔྱད་བྱས་པ་ནང་བཞིན་སྡུག་བསྔལ་བ་མཐོང་ན་གཞན་དག་དེ་ཚོ་གོན་ཡ་མེད་པའི་དཀའ་ངལ་ཡོད་པ། འཐུང་ཡ་མེད་པའི་དཀའ་ངལ་ཡོད་པ། ཟ་ཡ་མེད་པའི་དཀའ་ངལ་ཡོད་པ་མཐོང་སོང་ན། ད་དེ་ནི་ག་རེ་བྱེད་དགོས་རེད་ཟེར་ན། དེ་ནི་རང་གི་སེར་སྣ་ཅན་གྱི་སེམས་ཁོ་ལ་གཞན་གྱིས་གསོ་བ་བྱས་ནས་རང་གིས་གཞན་གྱིས་གསོ་བ་བྱེད་དགོས་ཀྱི་ཡོད་རེད། གཞན་གྱིས་གསོ་བ་བྱས་ནས་ཨ་ནི་སེར་སྣ་ཅན་གྱི་སེམས་ལ་གཞན་ལ་ཕན་ཐོགས་པའི་ཅ་ལག་དེ་འདྲ་ཟ་རྒྱུ་ཕན་ཐོགས་པ། འཐུང་རྒྱུ་གོན་རྒྱུ་ཕན་ཐོགས་པ་དེ་འདྲ་ཡོད་པ་ཡིན་ན། དེ་ནི་རང་གི་སེར་སྣ་ལ་ཟེར་ན་རང་གི་སེར་སྣ་ལ་སྟེ། དེ་ནི་རང་གི་སེར་སྣ་ཅན་གྱི་སེམས་དེ་ལ་ཡོད་པའི་ཅ་ལག་དེ་ཚོ་སྟོབས་བསྐྱེད་དེ་དབང་ཡོད་བྱས་ནས་འཕྲོག་ནས་སྡུག་བསྔལ་བ་དེ་ལ་ཟེར་ན། དཀའ་ངལ་ཡོད་པའི་སེམས་ཅན་དེ་ཚོ་ལ་ཅི་ཕན་སྦྱོར་ཟེར་ན། ཨ་ནི་ཕན་པའི་ཆེད་དུ་སྤྲད་བཞག་དགོས་རེད་ཟེར་བ་རེད། བྱས་ཙང་འདིར་བ། གཞན་སྡུག་བསྔལ་མི་ངལ་གྱི་བྱ་ར་བྱེད་ལ། སྡུག་བསྔལ་བ་མཐོང་ན་ཟེར་དུས་དང་པོ། གཞན་སྡུག་བསྔལ་མི་ངལ་གྱི་བྱ་ར་བྱེད་ལ་སྟེ། སེམས་ཅན་གཞན་ཕ་རོལ་པོ་དེ་ཟ་རྒྱུ་མེད་པའི་དཀའ་ངལ་ཡོད་མེད་བརྟག་དཔྱད་བྱེད། མཐོང་རྒྱུ་མེད་པའི་དཀའ་ངལ་ཡོད་མེད་ཡོད་བརྟག་དཔྱད་བྱེད། གོ་རྒྱུ་མེད་པའི་དཀའ་ངལ་ཡོད་མེད་བརྟག་དཔྱད་བྱེད། བྱས་ནས་གཞན་སྡུག་བསྔལ་བ་མཐོང་ན་གཞན་དག་དེ་ཚོ་དངོས་གནས་གོ་ཡ་མེད་པའི་དཀའ་ངལ་ཡོད་པ། མཐོང་ཡ་མེད་པའི་དཀའ་ངལ་ཡོད་པ། ཟ་ཡ་མེད་པའི་དཀའ་ངལ་ཡོད་པ་མཐོང་སོང་ན། དེ་ནས་ད། དེ་ནས་འཕྲོག་ཡ་གི་ལས་འགན་སླེབས་ཚར་བ་རེད། བྱས་ཙང་རང་གི་འཕྲོག་ས་དེ་རང་གི་སེར་སྣ་ཅན་གྱི་སེམས་རེད། རང་གི་སེར་སྣ་ལ་བརྟེན་སེར་སྣ་ཅན་གྱི་རང་སེམས་དེའི་རྩ་ལ་ཡོད་པའི་ཅ་ལག་དེ་ཚོ་སྟོབས་ཀྱིས་དབང་ཡོད་བྱས་ནས་དེ་ནས་འཕྲོག་འཕྲོག་ནས་སྡུག་བསྔལ་བ་དེ་ལ་སེམས་ཅན་ཟ་རྒྱུ་མེད་པའི་དཀའ་ངལ་ཡོད་པ། འཐུང་རྒྱུ་མེད་པའི་དཀའ་ངལ་ཡོད་པ། གོན་རྒྱུ་མེད་པའི་དཀའ་ངལ་ཡོད་པ་དེ་ལ་ཅི་ཕན་པར་འབྱོར་ཟེར་ན། གང་ཕན་ཕན་བྱས་ནས་སྤྲད་བཞག་པ་རེད་ཟེར་བ་རེད། དེ་ནས་དེ་རེད། དེ་གཅིག་རེད། ད་དྲག་ལས་བྱེད་སྟངས་གཅིག་ད་རང་གིས་རང་ལ་ཕྲག་དོག་བྱེད་དགོས་གཅིག་དྲག་ལས་གཅིག་འདི་རེད། གཞན་སྐྱིད་གཞན་ནི་མི་སྐྱིད་ལ། བདག་བསྟོད་གཞན་ནི་སྨད་པ་དང་། བདག་ནི་ཕན་བྱེད་གཞན་མི་ཤེས། བདག་ལ་ཕྲག་དོག་ཅིས་མི་བྱེད་ཅེས་པ་སྟེ་ཟེར་བ་རེད། བདག་སྐྱིད། ང་སྐྱིད་དྲགས་ཤག་གཞན་མི་གཞན་དག་འདི་ཚོ་རྩ་ནས་སྐྱིད་པོ་མི་འདུག་དེ་ཡོང་ཐབས་མི་འདུག་ཟེར་ན་རང་གིས་རང་ལ་ཕྲག་དོག་བྱེད་དགོས་ཀྱི་རེད་ཟེར་བ་རེད། དེ་ནས་ང་སྐྱིད་དྲགས་འདུག་གཞན་དག་ཚོ་དེ་འདྲ་རང་མི་འདུག་དེ་ཡོང་གི་ཡོད་མ་རེད། རྩ་ནས་ཡོང་གི་མ་རེད་ཟེར་ནས། དེ་ནས་རང་གིས་རང་ལ་ཕྲག་དོག་བྱེད་དགོས་རེད། རང་གིས་རང་ལ་ཕྲག་དོག་ཤུགས་ཆེན་པོ་བྱས་ན་དེ་ཡང་དེ་ནས་དྲག་ལས་གཅིག་རེད། བདག་མཐོ་གཞན་དམའ་བ་སྟེ། ང་མཐོ་དྲགས་ཤག་སེམས་ཅན་གཞན་དག་དང་དམའ་དྲགས་འདུག་དེ་ཡོང་ས་མ་རེད། ཁྱེད་རང་མཐོ་དྲགས་པ་ལ་བསྡད་རྒྱུ་དེ་ཡང་སྣང་བ་སྐྱིད་ཐག་ཆོད་པ་རེད། ཡོང་ཡ་ཡོད་མ་རེད་ཟེར་ན་ཡང་ནས་ཡང་དུ་དྲན་ནས་རང་གིས་རང་ལ་ཕྲག་དོག་བྱེད་དགོས་རེད་ཟེར་བ་རེད། བདག་ནི་ཕན་བྱེད་ཟེར་ན་བདག་ནི་ཕན་བྱེད་དེ། ང་དེ་ནས་དགེ་བ་བསགས་མཁན་ཅིག་རེད་འདུག་གཞན་མི་གཞན་དགེ་བ་བསགས་མཁན་ཅིག་རེད་མི་འདུག་དེ་ཡོང་གི་ཡོད་མ་རེད། དེ་ཡོང་ཐབས་ཡོད་མ་རེད། ང་གཅིག་པུ་དགེ་བ་བསགས་ན་ཡོང་ཐབས་ཡོད་མ་རེད། སྣང་བ་སྐྱིད་དྲགས་པ་རེད་ཟེར་ནས། དེ་ནས་བདག་ལ་ཕྲག་དོག་ཅིས་མི་བྱེད་དེ། རང་གིས་རང་ལ་ཕྲག་དོག་ག་རེ་བྱེད་ཕྱིན་པས་རང་གིས་རང་ལ་ཕྲག་དོག་སྒོམ་དགོས་རེད་ཟེར་བ་རེད། ད་བདག་ལ་ཕྲག་དོག་ཅིས་མི་བྱེད་ཟེར་ཏེ་ཚང་མ་ལ་སྦྱར་ཡ་རེད། མཐའ་ཡི་གསལ་བྱེད་མེད་དོ། ཚང་མ་ལ་སྦྱར། བདག་སྐྱིད་གཞན་ནི་མི་སྐྱིད་ལ། བདག་ལ་ཕྲག་དོག་ཅིས་མི་བྱེད། བདག་ནི་མཐོ་བདག་བསྟོད་གཞན་ནི་དམའ་བ་དང་། བདག་ལ་ཕྲག་དོག་ཅིས་མི་བྱེད་ཟེར་སྦྱར། ཚང་མ་སྦྱར་ཡ་རེད། མདོར་ན། བདག་སྐྱིད་གཞན་ནི་མི་སྐྱིད་ལ། བདག་ལ་ཕྲག་དོག་ཅིས་མི་བྱེད་ཟེར་ཡ་སྦྱར་དགོས་རེད་བ། ང་སྐྱིད་དྲགས་འདུག་གཞན་དག་དེ་ཚོ་སྡུག་དྲགས་འདུག་དེ་ཡོང་ཐབས་ཡོད་མ་རེད། ང་རང་གཅིག་པུ་སྐྱིད་པོ་ཡོང་ཡ་དེ་སྣང་བ་སྐྱིད་ཐག་ཆོད་པ་རེད་ཟེར་ནས། བདག་ལ་ཕྲག་དོག་ཅིས་རང་གིས་རང་ལ་ཕྲག་དོག་སྒོམ་དགོས་རེད་ཟེར་བ་རེད། དེ་ནས་བདག་མཐོ་གཞན་ནི་དམའ་བ་དང་སྟེ། ང་མཐོ་དྲགས་ཤག་གཞན་དག་དམའ་དྲགས་ཤག་འདི་སྤྱི་ཚོགས་ལ་ཁོ་སྙོམས་པ་དེ་ནི་ཡོང་ཐབས་ཁོ་རང་ཡོད་མ་རེད། ང་གཅིག་པུ་མཐོ་དྲགས་པ་དེ་ལ་སྣང་བ་སྐྱིད་ཐག་ཆོད་པ་ཡོང་ཡ་ཡོད་མ་རེད་ཟེར་ནས། བདག་ལ་ཕྲག་དོག་ཅིས་རང་གིས་རང་ལ་དེ་ནི་ཕྲག་དོག་སྒོམ་དགོས་རེད་ཟེར་བ་རེད། ཕན་བྱེད་ཟེར་ན་དགེ་བ་རེད། དེ་ནི་བདག་ནི་ཕན་བྱེད། ང་གཅིག་པུ་དགེ་བ་བསགས་མཁན། གཞན་དག་དེ་ཚོ་དགེ་བ་བསགས་མཁན་མ་ཡིན་པ། དེ་འདྲ་དེ་ཡོང་ཡ་སྐོར་ཡོད་མ་རེད། བྱས་ཙང་རྩ་ནས་འགྲིག་ཐབས་མི་འདུག་བསམ་ནས་བདག་ལ་ཕྲག་དོག་ཅིས་མི་རང་གིས་རང་ལ་ཕྲག་དོག་སྒོམ་དགོས་རེད་ཟེར་བ་རེད། ཅེས་གསུངས་པ་དེ་ཡང་། ཅེས་གསུངས་པ་དེ་ཡང་བདག་སྐྱིད་ཅིང་མཐོ་དྲགས་ལ་ཟེར་དུས། དེ་ནས་བདག་སྐྱིད་ཅིང་མཐོ་དྲགས་ལ་ཟེར་དུས། དེ་ནས་གཅིག་རེད། ང་སྐྱིད་དྲགས། དྲགས་ཟེར་དེ། དྲགས་ཟེར་དེ། གཉིས་ཆ་ལ་སྦྱར་དགོས་རེད། མཐའ་ཡི་གསལ་བྱེད་མེད་ལྟ་བུ་རེད། བདག་སྐྱིད་དྲགས། བདག་དེ་ནས་ཡང་བདག་ཟེར་དེ་སྟེང་གི་གསལ་བྱེད་ཆུ་དུ་འོག་ལ་སྦྱར། བདག་སྐྱིད་དྲགས། བདག་མཐོ་དྲགས་ཟེར་འགྲོ་གི་རེད། བདག་སྐྱིད་དྲགས། ད་ང་སྐྱིད་དྲགས་ཐག་ཆོད་ཤག་གཞན་དག་འདི་ཚོ་དཔེ་སྡུག་དྲགས་ཐག་ཆོད་འདུག་འདི་ཡོང་ཐབས་མི་འདུག་ང་གཅིག་པུ་ག་རེ་བྱས་ནས་སྐྱིད་པོ་ཡོང་དགོས་རེད་ཟེར་ན་རང་གིས་རང་ལ་ཕྲག་དོག་སྒོམ་དགོས་རེད་ཟེར་གི་རེད། དེ་ནས་ད་བྱས་ཙང་འདི་ལ་འདུག་བྱས་རོགས། བདག་སྐྱིད་དྲགས། གཞན་སྡུག་དྲགས་ཟེར་བ་ཡ་གི་གཞན་སྡུག་ཅིང་ཡ་ཁྱེར་ཡོང་རེད། བདག་སྐྱིད་དྲགས་ཅིང་གཞན་སྡུག་དྲགས་ཅིང་ཟེར་མཉམ་དུ་སྦྱར། དེ་ནས་བདག་མཐོ་དྲགས་ཅིང་གཞན་དམའ་དྲགས་ཟེར་ནས་མཉམ་དུ་སྦྱར། བྱས་ཙང་བདག་སྐྱིད་དྲགས་ཅིང་། བདག་སྐྱིད་དྲགས་ཅིང་ནི་གཞན་སྡུག་དྲགས་ཅིང་སྟེ། དེ་ནི་ང་སྐྱིད་དྲགས་ཐག་ཆོད་ཤག་སེམས་ཅན་གཞན་དག་དེ་ཚོ་ནི་སྡུག་དྲགས་ཐག་ཆོད་འདུག་འདི་ཡོང་ཐབས་མི་འདུག་ང་གཅིག་པུ་སྐྱིད་པོ་དེ་ག་རེ་བྱས་ནས་ཡོང་གི་རེད་བསམ་ནས་རང་གིས་རང་ལ་ཕྲག་དོག་སྒོམ་གི་རེད་ཟེར་བ་རེད། དེ་ནས་བདག་མཐོ་དྲགས་ལ་གཞན་དམའ་དྲགས་ཏེ། ང་མཐོ་དྲགས་ཤག་ གཞན་དག་དེ་ཚོ་དམའ་དྲགས་ཤག་འདི་ཡོང་ཐབས་མི་འདུག་ང་གཅིག་པུ་མཐོ་པོ་ག་རེ་བྱས་ཡོང་དགོས་རེད་བསམ་ནས་ཡང་རང་གིས་རང་ལ་ཕྲག་དོག་སྒོམ་དགོས་རེད་ཟེར་བ་རེད། ཞེས་བསམ་ལ། རང་ལ་རང་གིས་ཕྲག་དོག་སྒོམ། རང་གིས་རང་ལ་ཕྲག་དོག་སྒོམ་དགོས་རེད། འདི་ཡང་ད་དེ་ནི་སྒེར་སེམས་ཡོད་པའི་སེམས་ཀྱི་སྟེང་དུ་དྲག་ལས་གཅིག་རེད་དེ་བ་རེད། ཁོ་དེ་འདྲ་བསམ་གྱི་ཡོད་མ་རེད་བ། སྒེར་རྐྱང་རྐྱང་གི་ལས་ཀ་བྱེད་འདོད་ཀྱི་བསམ་བློ་ཡོད་པའི་སེམས་དེ་གིས་འདི་འདྲ་རྩ་ནས་དེ་ནས་བསམ་གྱི་ཡོད་མ་རེད། ད་དེའི་ཁ་གཏད་ལ་དྲག་ལས་བྱས་ཡོང་དུས་སྒང་ལ་ཕྲག་དོག་དེ་འཁྱེར་ཡོང་བ་རེད། ཡང་སྤྱོད་འཇུག་ལེའུ་8པའི་ཚིགས་བཅད་161པ་ལས། བདག་ནི་བདེ་དང་བྲལ་བགྱིས་ཏེ། གཞན་གྱི་སྡུག་བསྔལ་བདག་ལ་སྦྱོར། རང་ལ་བདེ་བ་གང་ཡིན་པ། འཕྲལ་ལ་སེམས་ཅན་ཀུན་ལ་སྦྱིན་ཟེར། འདི་རེད། བདག་ནི་བདེ་དང་བྲལ་བགྱིས་ཏེ་ཟེར་དུས། དེ་ནས་ད་རང་དེ་ནས་བདེ་པོ་ཡོད་པ་དེ་མེད་པར་བཟོས་ནས་རང་གི་བདེ་བ་དེ་སེམས་ཅན་གཞན་ལ། དེ་བདག་ནི་བདེ་དང་བྲལ་བགྱིས་ཏེ་ཟེར་དུས་དེ་རེད། བདག་ནི་བདེ་དང་བྲལ་བགྱིས་ཏེ་ཟེར་ན། རང་དང་བདེ་བ་གཉིས་ཁ་ཁ་བཟོས། དེ་ནི་རེད་སོ། བདག་ནི་བདེ་དང་བྲལ་བགྱིས་ཏེ། རང་དང་བདེ་བ་གཉིས་རྦད་ཁ་ཁ་བཟོས། ཁ་ཁ་བཟོས་ནས་དེ་ནས་གཞན་གྱི་སྡུག་བསྔལ་བདག་ལ་སྦྱོར་ཏེ། སེམས་ཅན་གཞན་གྱི་སྡུག་བསྔལ་དེ་ཚོ་དང་རང་ཉིད་དེ་ནས་འབྲེལ་བ་ཡོད་པ་བཟོས། ད་རང་དང་བདེ་བ་གཉིས་དེ་ཁ་ཁ་བཟོས་བཤད་དུས། རང་ལ་བདེ་བ་གང་ཡོད་པ་དེ་རང་གི་བདེ་བ་ཁ་ཁ་བཟོས་བཤད་པ་དེ་ཆེ་ཆུང་ག་འདྲ་ཡོད་ན་ཡང་དེ་ཚོ་ཚང་མ་འཕྲལ་ལ་དེ་ལམ་སང་སེམས་ཅན་ཀུན་ལ་ཕར་སྤྲད་བཞག་དགོས་རེད་ཟེར་བ་རེད། ད་འདི་རེད་བ། ཅེས་འདི་དང་པོ་བདེ་བ་དང་རང་དང་བདེ་བ་གཉིས་ཁ་བྲལ་གྱི་ཡོད་རེད། རང་དང་བདེ་བ་གཉིས་ཁ་བྲལ་ནས་དེ་ནས་རང་གི་སྟེང་དུ་གཞན་གྱི་སྡུག་བསྔལ་ཐམས་ཅད་ཡོང་བ་བྱེད། ད་རང་དང་བདེ་བ་གཉིས་ཁ་བྲལ་ཚར་བ་ཡིན་དུས་རང་གི་བདེ་བ་དེ་སེམས་ཅན་གཞན་ལ་སྦྱིན་བཞག་པ་འདི་འདྲ་ཟེར་དགོས་རེད། བདག་ནི་བདེ་དང་བྲལ་བགྱིས་ཏེ། དང་པོ་རང་དང་བདེ་བ་གཉིས་རྦད་ཁ་ཁ་སོ་སོ་བཟོས་བཞག་པ་རེད། ཁ་ཁ་སོ་སོ་བཟོས་ནས་ད་བཟོས་པའི་སྟེང་བཟོས་ཚར་དུས། དེ་ནི་རང་བདེ་བ་མེད་མཁན་ཆགས་སོང་བ་རེད། རང་བདེ་བ་མེད་མཁན་ཆགས་ཚར་དུས་ད་དེའི་སྟེང་དུ། དེ་ནི་བདག་གི་སྡུག་བསྔལ་བདག་ལ་སྦྱོར་ཏེ། གཞན་གྱི་སྡུག་བསྔལ་ཐམས་ཅད་རང་གི་སྟེང་དུ་ཡོང་བ་ཅིག་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། ད་དེ་རང་དེ་དེ་རེད། བདག་ཟེར་དེ་སེམས་དེ་རེད། སེམས་དེ་རེད། སེམས་དེ་རེད་བ། སྒེར་སེམས་བྱེད་མཁན་སེམས་དེ་རེད། ད་སྒེར་སེམས་སྒེར་རྐྱང་རྐྱང་ཐོག་ལ་བསམ་བློ་གཏོང་མཁན་གྱི་སེམས་དེ་དང་བདེ་བ་གཉིས་པོ་དེ་རྦད་ཁ་ཁ་བཟོས་བཞག་པ་རེད། ཁ་ཁ་བཟོས། ཁ་ཁ་བཟོས་ནས་གཞན་གྱི་སྡུག་བསྔལ་ཚང་མ་སྒེར་རྐྱང་རྐྱང་གི་ལས་ཀ་བྱེད་འདོད་ཡོད་པའི་སེམས་ཀྱི་སྟེང་དུ་ཨ་ནི་བབས་བཅུག་པ་རེད། བབས་བཅུག་བྱས། རང་ལ་བདེ་བ་གང་ཡོད་པ་དེ་ད་རང་དང་བདེ་བ་གཉིས་པོ། སེམས་ཁོ་རང་དང་བདེ་བ་གཉིས་པོ་དེ་རྦད་ཁ་ཁ་བཟོས་བཞག་པ་ཡིན་དུས། རང་ལ་བདེ་བ་གང་ཡོད་པ་དེ་སྔས་མ་རང་ལ་ཡོད་པའི་བདེ་བ་ག་ཚོད་ཡོད་པ་དེ་ཚོ་ཚང་མ་འཕྲལ་ལ་དེ་ལམ་སང་ཕ་རོལ་པོའི་སེམས་ཅན་ཀུན་ལ་སྦྱིན་ལ་སྤྲད་བཞག་པ་རེད་ཟེར་བ་རེད། ད་འདི་ཅི་རེད། བྱས་ཙང་སེམས་ཅན་གྱི་སྡུག་བསྔལ་གྱི་ཁུར་གང་ཡོད་པ་བདག་གིས་བླང་ངོ་ཟེར། དེ་ནི་ད་བཙན་ཤུགས་བྱས་པ་རེད་བ། ད་དེ་སེམས་ཀྱིས་སྒེར་གྱི་ལས་ཀ་རྐྱང་རྐྱང་བྱས་ནས་རང་སྐྱིད་པོ་བསམ་གྱི་ཡོད་རེད་དེ། ད་དྲག་པོའི་ལས་བྱས་ནས་སེམས་ཅན་མ་ལུས་པའི་སྡུག་བསྔལ་ཐམས་ཅད་སེམས་ཀྱི་སྟེང་དུ་འཁྱེར་ཡོང་བ་རེད། ཨ་ནི་སེམས་ལ་དྲག་ལས་བྱས་པ་རེད། བྱས་ཙང་སེམས་ཅན་གྱི་སྡུག་བསྔལ་གྱི་ཁུར། ཁུར་དང་ཁུར་བུ་དང་ཁུར་སོང་ཅ་ལག་ཁུར་བུ་དེ་ར་ཁུར་བུ་དང་འདྲ་བའི་ཅ་ལག་རྡོག་ཁྲེས་འཁྱེར་འགྲོ་ཡ་དེ་རེད་བ། ཁུར་བུ་དང་འདྲ་བའི་སེམས་ཅན་གཞན་གྱི་སྡུག་བསྔལ་ཡོད་ཚད་ཐམས་ཅད་བདག་གིས་བླངས་ཟེར་ན། དེ་ནི་ཚུར་ལེན་ནས་སེམས་ཀྱི་སྟེང་དུ་བཞག་བཞག་པ་རེད་ཟེར་བ་རེད། དེ་ནི་སེམས་དེ་དཀའ་ལས་ཁག་ཐག་ཆོད་འགྲོ་གི་རེད། དེ་འདྲའི་ཅན་དྲག་ལས་བྱེད་དགོས་རེད། ཡང་སྤྱོད་འཇུག་ལེའུ་8པའི་ཚིགས་བཅད་161པ་ལས། གང་ཚེ་འདི་ནི་ཅི་བྱས་ཞེས། བདག་གི་སྐྱོན་ལ་བརྟག་པར་གྱིས། གཞན་གྱི་ཉེས་པ་བྱས་ན་ཡང་། རང་གི་སྐྱོན་དུ་འགྱུར་བྱོས་ལ། བདག་གི་ཉེས་པ་ཆུང་བྱས་ཀྱང་། སྐྱེ་བོ་མང་ལ་རབ་ཏུ་ཤོག་ཅེས་པ་སྟེ། བདག་གང་ཚེ་འདི་ནི་ཅི་བྱས་ཏེ་ཟེར་དུས། དེ་ནས་གང་གི་ཚེ་ཟེར་ན་དུས་ཚོད་རེད། དེ་ནས་གང་ཚེ་འདི་ནི་ཅི་བྱེད་ཅེས། བདག་གི་སྐྱོན་ལ་བར་དུ་མཉམ་དུ་བསྡོམས་ན་འགྲིག་གི་རེད། གང་ཚེ་འདི་ནི་ཅི་བྱེད་ཅེས། བདག་གི་སྐྱོན་ལ་སྟེ། རང་གི་ལུས་ངག་ཡིད་གསུམ་པོ་དེ། སྐྱོན་ག་རེ་ག་རེ་བྱེད་ཀྱི་ཡོད་མེད་དང་པོར་བརྟག་དཔྱད། དེ་ནས་བརྟག་པར་གྱིས་ཟེར་བརྟག་དཔྱད་བྱེད། བརྟག་དཔྱད་བྱེད་དགོས་རེད་ཟེར། བརྟག་དཔྱད་བྱས་ནས་ སྐྱོན་མི་དགེ་འདྲ་བོ་བྱེད་ཀྱི་ཡོད་པ་ཡིན་ན་ནི་བསླབ་བྱ་རྒྱག་དགོས་རེད་ཟེར། སྔར་ཡང་མི་དགེ་བ་བྱས་ནས་དམྱལ་བ་ལ་མང་པོ་འགྲོ་མེད་པས་དེས་ཚིམ་གྱི་མི་འདུག་དེ་སྡུག་བསྔལ་དེ་ཧ་གོ་གི་མེད་པས་ཟེར་ནས་བསླབ་བྱ་རྒྱག་དགོས་རེད་ཟེར་བ་རེད། གང་ཚེ་འདི་ནི་ཅི་བྱེད་ཅེས། བདག་གི་སྐྱོན་ལ་བལྟས། དེ་ནས་རང་གི་ལུས་ངག་ཡིད་གསུམ། སྤྱིར་ལུས་ངག་ཡིད་གསུམ་དེའི་ནང་ནས་སེམས་དེ་ཡིས་དེ་ནས་སྒེར་གྱི་ལས་ཀ་མི་དགེ་བའི་ལས་ཀ་དེ་འདྲ་བྱེད་ཀྱི་ཡོད་མེད་བརྟག་པར་གྱིས་ཟེར། བརྟག་དཔྱད་བྱེད། ཨ་ནི་བྱེད་ཀྱི་ཡོད་པ་ཡིན་ན་དེ་ནི་ཚོགས་གཏམ་བཏང་དགོས་རེད། ད་ངོ་ཚ་གི་མི་འདུག་དཀའ་ངལ་དེ་འདྲས་བྱུང་བ་ད་དུང་ཧ་གོ་མེད་པས་ཟེར་ནས་ཨ་ནི་ཚོགས་གཏམ་བཏང་དགོས་རེད་ཟེར་བ་རེད། དེ་ནས་གཞན་གྱིས་ཉེས་པ་བྱས་ན་ཡང་སྟེ། སེམས་ཅན་གཞན་གྱིས་རང་ལ་གལ་སྲིད་གནོད་པ་འདྲ་བོ་བྱས་པ་ཡིན་ན་ཟེར་བ་རེད། རང་གི་སྐྱོན་དུ་གྱུར་བྱོས་ལ་སྟེ། ང་རང་གི་ལས་ངན་ཡིན་སྙམ་དུ་བསམ་དགོས་རེད་ཟེར་བ་རེད། ཁོའི་སྐྱོན་མ་རེད་དེ་ང་རང་གི་ལས་ངན་ཡིན་བསམ་སྟེ་བསམ་དགོས་རེད་ཟེར་བ་རེད། བདག་གི་ཉེས་པ་ཆུང་བྱོས། ད་ཚོ་ཚང་མ་སེམས་ལ་རྙེད་དགོས་ཀྱི་ཡོད་རེད་བ། དེ་རེད། ངས་དངོས་གནས་བྱས་པ་ཡིན་ན་གཞན་གྱིས་གནོད་པ་བྱེད་དུས་གང་ལམ་སང་སེམས་ཀྱིས་ལན་སྤྲད་དགོས་བསམ་གྱི་རེད་བ། ད་དེ་ལ་ཁ་གཏད་བཅག་དགོས་དུས་གཞན་གྱིས་རང་ལ་གནོད་པ་བྱས་སོང་ན། འོ་ད་འདི་ང་རང་གི་ལས་ངན་ཡིན་སྙམ་དུ་བསམ་བཞག་དགོས་རེད། བསམ་བཞག་དུས་དེ་ནས་སེམས་ལ་དེ་ནས་དྲག་ལས་ཆགས་འགྲོ་གི་ཡོད་རེད། བྱས་ཙང་བདག་གི་སྐྱོན་ལ་གཞན་གྱིས་ཉེས་པ་བྱས་ན་ཡང་སྟེ། མི་གཞན་གྱིས་རང་ལ་གནོད་པ་དང་དཀའ་ངལ་ག་ཚོད་སྤྲད་པ་ཡིན་ན་ཡང་རང་གི་སྐྱོན་དུ་གྱུར་བྱོས་ལ་སྟེ། འདི་ང་རང་གི་ལས་ངན་གྱི་འབྲས་བུ་ཡིན། ང་རང་གི་ལས་ངན་པ་ཡིན། ང་རང་ལས་ངན་པ་ཡིན། འདི་ཡོང་གི་རེད་བསམ་གྱི་རེད་ཟེར་བ་རེད། རང་གི་སྐྱོན་ལ་ཚུར་ཁ་བསྒྱུར། བདག་གི་ཉེས་པ་ཆུང་བྱས་ཀྱང་སྟེ། རང་གི་སེམས་ཅན་གཞན་ལ་དེ་ནས་གནོད་པའི་ལས་ཀ་ཏོག་ཏོག་ཙམ་བྱས་ཡོད་པ་ཡིན་ན་ཡང་། འོ་ད་ཡིན་ན་སྐྱོན་ཆེན་པོ་ཞེ་པོ་ཅིག་བྱས་སོང་། ནོར་འཁྲུལ་ཆེན་པོ་ཞེ་པོ་བྱས་སོང་། ང་དཔེ་མི་སྲིད་མི་སྡུག་ཅག་ཡིན་སྙམ་དུ་སྐྱེ་བོ་མང་ལ་རབ་ཏུ་ཞོག་སྟེ། སྐྱོན་དེ་མི་མང་པོ་ཡོད་པའི་དབུས་སུ་ཁས་ལེན་བྱེད་ཐུབ་པ་བྱེད་དགོས་རེད། རབ་ཏུ་ཞོག་ཟེར་ན་ཁས་ལེན་བྱེད་པའི་དོན་དག་རེད། ཞེས་གསུངས་པ་ལྟར། དེ་ནས་ལུས་ངག་ཡིད་གསུམ་གྱི་བྱ་བ་ལ་བརྟག་ལ་སྟེ། དེ་ནས་ལུས་ངག་ཡིད་གསུམ་པོ་དེ་ག་རེ་ག་རེ་བྱེད་ཀྱི་ཡོད་མེད། སྐྱོན་ག་རེ་ག་རེ་བྱེད་ཀྱི་ཡོད་མེད་བརྟག་དཔྱད་བྱེད་དགོས་རེད། དེའི་ནང་ནས་ཡང་སེམས་ཁོ་གི་སྐྱོན་ག་རེ་ག་རེ་བྱེད་ཀྱི་ཡོད་མེད་བརྟག་དཔྱད་བྱེད་དགོས་རེད་ཟེར་བ་རེད། སྤྱོད་པ་ཕྱིན་ཅི་ལོག་བྱས་ན་སྟེ། གལ་སྲིད་ད་ལས་ཀ་སྡུག་པ། སྒེར་གྱི་ལས་ཀ་སྡུག་པ། མི་དགེ་བའི་ལས་ཀ་དེ་འདྲ་བྱེད་ཀྱི་ཡོད་པ་ཡིན་ན། ད་ཚོགས་གཏམ་བཏང་དགོས་རེད། སྔར་དེ་ཙམ་གྱིས་འཁོར་བར་འཁྱམས་པས་མི་འཇིགས་པའམ། མི་འཇིགས་པར་ད་དུང་འཁོར་བར་ངན་སོང་དུ་འཁྱམས་མམ་ཟེར། ད་དེ་ཚོགས་གཏམ་རེད། དེ་ནི་སྔར་དེ་ཙམ་གྱིས་ཟེར། སྔ་མ་དེ་ནི་མི་དགེ་བའི་ལས་ཀ་དེ་ཙམ་མང་པོ་བྱས་ནས་འཁོར་བ་ལ་འཁྱམས་སོང་བ་རེད། འཁོར་བ་ལ་འཁྱམས་དུས་འཁོར་བར་འཁྱམས་པ་ལ་མི་འཇིགས་པར་ཟེར་ན། འཁོར་བ་ལ་འཁྱམས་པ་ཡིན་དུས་འཁོར་བའི་སྡུག་བསྔལ་ལ་མ་སྐྲག་པར་ད་དུང་ཡང་མུ་མཐུད་ནས་འཁོར་བ་དང་ངན་སོང་དུ་འཁྱམས་མམ་ཟེར། འཁོར་བ་དང་ངན་སོང་ལ་འགྲོ་གི་ཡིན་པས་ཁྱོད་ངོ་ཚ་གི་མི་འདུག་པས་ཟེར་ཚོགས་གཏམ་བཏང་། ད་ཡིན་དུས་དེ་ནས་ངོ་ཚ་ཡོད་ན་དེ་འདྲ་རང་མ་བྱེད་ཟེར་ན། རང་གི་སེམས་ལ་ཁྲེལ་ཏེ་རང་གི་སེམས་ལ་རང་གིས་སློབ་གསོ་བྱེད་དགོས་རེད་ཟེར་བ་རེད། ད་འདི་རེད་བ། དང་པོ་དེ་རང་གི་ལུས་ངག་ཡིད་གསུམ་གྱི་བྱ་བ་ལ་བརྟག་ལ་ཟེར་དུས། དེ་ནས་རང་གི་ལུས་ངག་ཡིད་གསུམ་བྱ་བ་ལ་བརྟག་ལ་སྟེ། དང་པོར་རང་གི་ལུས་ངག་ཡིད་གསུམ་དེ་ལས་ཀ་སྡུག་པ་དེ་འདྲ་བྱེད་ཀྱི་འདུག་དང་མི་འདུག་བརྟག་དཔྱད་བྱེད། དེའི་ནང་ནས་ཡང་སེམས་དེ་གི་བྱེད་ཉེན་ཁ་ཡོད་པ་ཡིན་དུས་སེམས་དེ་གི་ལས་ཀ་སྡུག་ཅག་དེ་འདྲ་བྱེད་ཀྱི་འདུག་དང་མི་འདུག་བརྟག་དཔྱད་གཟབ་གཟབ་བྱེད། དེ་ནས་སྤྱོད་པ་ཕྱིན་ཅི་ལོག་སྟེ། དེ་ནས་མི་དགེ་བའི་ལས་ཀ་ལ་སོགས་པ་ལས་ཀ་སྡུག་ཅག་དེ་འདྲ་བྱེད་ཀྱི་ཡོད་པ་ཡིན་ན། དེ་ནས་ད་ཚོགས་གཏམ་བཏང་དགོས་རེད་ཟེར་བ་རེད། ཚོགས་གཏམ་ག་འདྲ་བཏང་དགོས་རེད་ཟེར་ན། སྔར་དེ་ཙམ་གྱིས་འཁྱམས་པས་ཟེར་ན། སྔར་དེ་ཙམ་གྱིས་འཁྱམས་པས་ཟེར་ན། སྔས་མ་ལས་ཀ་སྡུག་ཅག་མང་པོ་བྱས་པ་དེའི་རྐྱེན་གྱིས་ད་འཁོར་བ་ལ་ད་ག་ཚོད་འཁྱམས་ཚར་བ་རེད་ཟེར་བ་རེད། འཁྱམས་ཚར་བ་རེད། འཁྱམས་རིམ་བཞིན་དུ་སྡུག་བསྔལ་བསམ་གྱིས་མི་མྱོང་བ་རེད། དེ་ཚོའི་སྡུག་བསྔལ་ལ་མི་འཇིགས་པར་ཟེར་ན། སྐྲག་ཡ་མེད་པར། ད་དུང་མུ་མཐུད་ནས་འཁོར་བ་ལ་འགྲོ་གི་ཡིན་པས། ངན་སོང་དུ་འཁྱམས། ངན་སོང་དུ་འགྲོ་གི་ཡིན་པས། ད་བསྡད་ཚུགས་ཀྱི་མི་འདུག་པས་ཟེར་ནས་ཚོགས་གཏམ་བཏང་། དེ་འདྲ་ཡིན་དུས་གང་ལ་ད་ཁྱེད་རང་ངོ་འདྲ་ཚ་རྒྱུ་ཡོད་ན་དེ་འདྲ་རང་མ་བྱེད་ཅེས་རང་གི་སེམས་ལ་ཁྲེལ་ཏེ་རང་གི་སེམས་ལ་རང་གིས་སློབ་གསོ་བྱེད་དགོས་རེད་ཟེར་བ་རེད། ད་འདི་ཚོ་ཚང་མ་དེ་ནས་དེ་གར་སོ་རེད། ད་དྲག་ལས་འདྲ་བོ་རེད། སེམས་ལ་དྲག་ལས་འདྲ་བོ་རེད་འདི་ཡོད་རེད། གཞན་གྱིས་བདག་ལ་གནོད་པ་བྱས་ན་ཡང་། གཞན་གྱིས་བདག་ལ་གནོད་པ་བྱས་ན་ཡང་སྟེ། ཡང་སེམས་ཅན་གཞན་གྱིས་རང་ལ་དཀའ་ངལ་སྤྲད་པ་ཡིན་ན་ཡང་འདིས་མ་ལན། འོ་ད་འདི་སེམས་ཅན་གཞན་གྱི་སྐྱོན་ཅིག་ད་རྩ་ནས་མ་རེད། བདག་ཉིད་ཀྱི་ལས་ངན་ཡིན་ནོ་སྙམ་དུ་བསམ། འདི་ང་རང་རང་གི་ལས་ངན་པ་ཡིན། ང་རང་རང་གི་ལས་ངན་གྱི་འབྲས་བུ་ཡིན། ང་རང་ལས་ངན་ཡིན། ད་དེ་ཡོང་དང་ཡོང་སྙམ་དུ་རང་གི་སྐྱོན་ལ་ཚུར་བསྒྱུར་དགོས་རེད། རང་གི་སྐྱོན་ལ་བསྒྱུར་ཐུབ་པ་བྱེད་དགོས་རེད་ཟེར་བ་རེད། རང་གིས་གཞན་ལ་ཉེས་པ་ཅུང་ཟད་ཙམ་བྱས་ན་ཡང་སྟེ། རང་གིས་སེམས་ཅན་གཞན་ལ་དེ་ནས་གནོད་པ་ཏོག་ཙམ་བྱས་ཡོད་པ་ཡིན་ན་ཡང་། འོ་ད་འདི་གནོད་པ་དེ་ཆེན་པོ་ཞེ་པོ་ཅིག་བྱས་པ་རེད་འདུག་བསམ་ནས། བདག་གིས་འདི་ལྟ་བུའི་མ་ལེགས་པ་བྱས་ཟེར་ན། མ་ལེགས་པ་ཟེར་ན་ནོར་འཁྲུལ་རེད། ངས་འདི་ལྟ་བུའི་ལས་ཀ་མ་ལེགས་པ་ནོར་འཁྲུལ་ཆེན་པོ་བྱས་སོང་། འགྲིག་མ་སོང་། ང་དཔེ་མི་སྲིད་ཀྱི་དེ་ནི་མི་སྡུག་ཅག་ཡིན་སྙམ་དུ་བསམ་ནས། སྐྱེ་བོ་མང་པོའི་མདུན་དུ་དེ་མི་མང་པོ་ཡོད་ས་ལ་ཕྱིན་ནས། ངས་སེམས་ཅན་ལ་གནོད་པའི་ལས་འདི་དང་འདི་ལྟ་བུ་བྱས་པ་ཡིན་སྙམ་དུ་བཤགས་པར་བྱ་ཟེར་ན་ཁས་ལེན་གྱིས་ཤིག་ཟེར། ཁས་ལེན་དགོས་རེད་ཟེར་བ་རེད། ད་འདི་འདྲ་རེད། གཞན་གྱིས་རང་ལ་ག་ཚོད་བརྡུངས་སོང་ན། གཞན་གྱིས་རང་ལ་ག་ཚོད་དཀའ་ལས་སྤྲད་པ་ཡིན་ན་ཡང་། ང་རང་ལས་ངན་ཡིན་སྙམ་དུ་བསམ། སྐྱོན་ཚང་མ་རང་ལ་ཚུར་ཁ་བསྒྱུར། ཕར་ལ་ཏོག་ཙམ་བྱས་པ་ཡིན་ན་ཡང་སྐྱོན་ཆེན་པོ་བྱས་པ་ཡིན། ངས་འགྲིག་མ་སོང་། ང་སྐྱོན་ཆེན་པོ་བྱེད་མཁན་ཡིན་སྙམ་དུ་མི་མང་པོ་ཡོད་ས་ལ་ཁས་ལེན་བྱེད་དགོས་རེད་ཟེར་གོ་རེད། འོ་ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་ཀློང་སྲིད་པའི་མཚོ་ལས།